རོགས་ཞུ་ཞུ་བ་ཡིན། དེ་རིང་དཔལ་འཇམ་མགོན་ཀརྨ་པ་ཆེན་པོ་དབུ་བཞུགས་ཀྱི་ཐོག་ནས་དེ་ནས་སྤྲུལ་པའི་གང་ཟག་དགེ་བའི་བཤེས་གཉེན་མཁན་རིན་པོ་ཆེ་དེ་ནས་གྲྭ་མང་ཡོངས་རྫོགས་ལ་ཨ་ནི་གུས་ཕྱག་ཆེན་པོའི་ཐོག་ནས་འཚམས་འདྲི་གྲངས་མེད་ཞུ་བ་དང་ཆབས་ཅིག་ཏུ་དེ་ནས་བཀའ་བརྒྱུད་དགུ་སྤྱི་ཆེན་པོ་ཐེངས་24་པའི་སྐལ་བཟང་གི་དུས་འདིར་མ་མི་ཐོག་སུ་དང་ཨ་ནི་དུས་ཚིགས་ཆེན་པོ་གཅིག་གི་འདས་མཆོད་ལོ་ཚིགས་ལ་ཤར་ཕྱོགས་ཀྱི་བགྲོ་གླེང་ཆེན་པོ་འདི་ནི་ང་རང་ཡི་བཅར་བ་རག་པ་དང་ཧ་ཅང་གི་སྐལ་བ་བཟང་པོ་ཞེ་དྲག་ཡིན། ཨ་ནི་རྣམ་པ་ཚོ་ཡོངས་སུ་རྫོགས་པ་ལ་གོ་སྐབས་དེ་དང་བསྟུན་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡིན་ཞུ་ཡ་ཡིན། དེ་ནས་དེ་རིང་ངས་ཞུ་ཡ་དེ་ཨ་ནི་དཔལ་འཇམ་མགོན་ཀརྨ་པ་སྐུ་ཕྲེང་11་པ་དུས་གསུམ་མཁྱེན་པ་གི་སྐུ་ཚེའི་མཛད་འཕྲིན་རྒྱ་ཆེན་པོའི་གི་ནང་ལོགས་ནས་ཟུར་དུ་ཚུར་བསྟན་ནས་ཞུ་ཡ་དེ་ཁོང་གི་འཁྲུངས་ཡུལ་དུ་གཅིག་བྱས། ཁོང་གི་རིགས་དང་རུས་པ་དུ་གཉིས་བྱས། ཁོང་གི་འཁྲུངས་པའི་དུས་དུ་གསུམ་བྱས། སྐུ་ན་ཆུང་དུས་སྐབས་ཀྱི་མཛད་པ་དུ་བཞི་བྱས། དོན་ཚན་དེ་བཞི་རྩ་དུ་བསྟན་ནས་ཞུ་གི་ཡིན་ཟེར་ནས་ཞུ་ཡ་ཡིན། དེ་བཞི་རྩ་དུ་བསྟན་ནས་ཞུ་དགོས་ཡ་གི་རྒྱུ་མཚན་གལ་ཆེ་ཤོས་གཅིག་ག་རེ་ཡོད་ཟེར་ན། ཞུ་མཁན་གྱི་མི་དེ་དཔལ་འཇམ་མགོན་ཀརྨ་པ་དུས་གསུམ་མཁྱེན་པ་འཁྲུངས་ས་གི་ས་གནས་རང་ལ་སྐྱེ་བ་ལེན་རྒྱུ། ཨ་ནི་ཆུང་དུས་ས་གནས་དེ་རང་ལ་ད་ཡ་འཚར་ལོངས་བྱུང་རྒྱུ། རིགས་དང་རུས་པའི་ཐོག་ནས་ཡིན་ན་རེད། ཨ་ནི་ས་གནས་ཀྱི་ཐོག་ནས་ཡིན་ན་རེད། གང་ཅིའི་གི་ཆ་ནས་ད་ས་ཆ་དེ་ག་རང་ཡིན་ཙང་ནས་ཡང་དམིགས་བསལ་གྱི་ཁོ་མཐོང་ཐོས་ཉམས་མྱོང་སྲིད་མཁན་གྱི་ཐོག་ནས་ཆ་རྐྱེན་ངེས་ཅན་ཟིག་ཡོད་པ་ཡིན་ཙང་ནས་འདི་ཞུ་ཡ་ལ་ཏན་ཏན་ཕན་ཐོགས་ངེས་ཅན་ཟིག་ཡོང་ཐུབ་ཀྱི་རེད་བསམ་ནས་ཞུ་ཡ་ཡིན། དེ་ནས་ཞུ་ལུགས་ཞུ་སྟངས་དེ་ག་འདྲས་བྱས་ནས་ཞུ་གི་ཡིན་ཟེར་ན། འདི་ང་ཚོའི་ཤར་ཕྱོགས་རིག་པ་ཡིན་ན་རེད། ཐ་སྙད་རིག་པ་ཡིན་ན་རེད། འདི་ཞུ་དོ་ནུབ་ཕྱོགས་པའི་གི་དཔྱད་བརྗོད་རིག་པའི་ཐོག་ལ་བཤད་ཡོང་དུས་སྐབས་ལ། དུས་རབས་19་པའི་ནུབ་ཕྱོགས་ཀྱི་རྩོམ་རིག་གི་དཔྱད་བརྗོད་རིག་པའི་རྩོམ་རིག་ནང་ལོགས་ལ་ཡ། དེ་ནས་དངོས་ཡོད་རིང་ལུགས་ཀྱི་དཔྱད་བརྗོད་དེ་ལ་རིགས་འགྲེ་དངོས་ཡོད་རིང་ལུགས་ཟེར་མཁན་གཅིག་དང་། ཚོད་དཔག་དངོས་ཡོད་རིང་ལུགས་ཟེར་མཁན་གཅིག་དང་ཐ་སྙད་དངོས་ཡོད་རིང་ལུགས་ཟེར་མཁན་གཅིག་གསུམ་ཐོག་ནས་བཤད། དེའི་ནང་ནས་རིགས་འགྲེ་དངོས་ཡོད་རིང་ལུགས་ཟེར་མཁན་དེ་སོ་སོ་གིས་གང་མཐོང་བ་དེ་ག་རང་བྱས་ནས་མར་བྲིས་བཞག་ཡ། ཡང་ན་སོ་སོ་གིས་གང་ཐོས་པ་ནང་བཞིན་དེ་ག་རང་བྱས་ནས་མར་བྲིས་བཞག་ཡ་དང་མར་བཤད་བཞག་ཡ་དེའི་རིགས་དེ་ལ་རིགས་འགྲེ་དངོས་ཡོད་རིང་ལུགས་ཟེར། ཚོད་དཔག་དངོས་ཡོད་རིང་ལུགས་ཟེར་མཁན་དེ་གང་ཐོས་པ་དང་གང་མཐོང་བ་དེ་གི་རྒྱབ་ལོགས་ལ་སོ་སོའི་བསམ་བློ་གི་ཐག་གཅོད་ངེས་གཏན་མ་རྙེད་ན་ཡང་ཚོད་དཔག་རང་བཞིན་གྱི་ཐོག་ནས་འགྲེལ་བརྗོད་རྒྱག་ནས་བཤད་པ་དེ་ལ་དེ་ནས་ཚོད་དཔག་དངོས་ཡོད་རིང་ལུགས་ཟེར། དེའི་རྗེས་ལ་ཡང་དེ་ནས་ཚོད་དཔག་ཙམ་མ་ཡིན་པར་རྒྱུ་མཚན་དངོས་ཡོད་ཀྱི་ཐོག་ནས། ཡིག་ཆ་གི་ཐོག་ནས་ཡིན་ན་རེད། དངོས་དཔེ་གི་ཐོག་ནས་ཡིན་ན་རེད། ཤེས་བྱ་གང་ཅིའི་གི་ཐོག་ནས་དཔང་རྟགས་ར་སྤྲོད་ཕན་པའི་གི་ཐོག་ནས་གཏན་ཚིགས་དང་ཐག་གཅོད་ལྡན་པའི་གི་ཐོག་ནས་ད་ཐག་གཅོད་བྱེད་ཡ་དེ་ལ་ཐ་སྙད་དངོས་ཡོད་རིང་ལུགས་ཟེར། དེ་འདྲའི་དངོས་ཡོད་རིང་ལུགས་དེ་ལ་བཤད་སྟངས་འབྲི་སྟངས་མི་འདྲ་བ་གསུམ་ཟེར། དེའི་ནང་ནས་ད་ལྟ་ངས་ཞུ་ཡ་དེ་ཐ་སྙད་དངོས་ཡོད་རིང་ལུགས་ཀྱི་ཐོག་ནས་ཞུ་གི་མེད། འདི་གཙོ་ཆེ་བ་དེ་རིགས་འགྲེ་དངོས་ཡོད་རིང་ལུགས་ཐོག་ནས་ཞུ། རིགས་འགྲེ་དངོས་ཡོད་རིང་ལུགས་ཐོག་ནས་ཞུ་དགོས་ཡ་དེ་ངེད་ཀྱི་ལུང་པའི་ནང་ལོགས་ལ་ད་མི་ཐོག་མི་གི་རྗེས་ཤིང་ཐོག་ལོ་མའི་རྗེས་ནས་སོང་ན་ཡང་གནའ་བོའི་སྐད་ཆ་བཤད་སྲོལ་དེ་ཚོ་གྲ་མ་ཉམས་པ་གྲ་མ་ཆག་པ་བྱས་ནས་ད་ལྟའི་བར་དུ་མུ་མཐུད་ནས་བཤད་སྲོལ་ཡོད་བསྡད་ཆོག་བཤད་སྲོལ་ཡོད་བསྡད་དེ་ཚོ་བཤད་སྲོལ་མ་གཏོགས་ངེད་ཀྱི་ཕ་ཡུལ་ལ་གནའ་བོའི་གི་མི་རབས་ནས་མི་རབས་བར་དུ་རིག་གནས་ཀྱི་ཆུ་ཚད་དེ་སྐྱོ་པོ་ཡིན་ཙང་ནས་ཡིག་ཐོག་བཀོད་ཡ་དེ་འདྲས་ག་གེ་བྱུང་ཡོད་མ་རེད། ཡིན་ན་ཡང་ད་དེ་རིང་ཁ་སང་རྒྱ་གར་ཚུར་སླེབས་ཡོང་དུས་ད་ཡ་མཚན་དགོས་ཡ་ཅིག་ལ་ག་རེ་སླེབས་འོང་ཟེར་ན། རྗེ་རྒྱལ་བ་ཀརྨ་པ་སྐུ་ཕྲེང་རིམ་བྱོན་ད་མང་པོ་ཅིག་ཁམས་ལུང་པ་དང་ཏྲེ་ཧོར་ལུང་པ་ནས་འཁྲུངས་པ་དེ་དེ་ལས་བརྒྱུད་པའི་གི་དེ་ནས་ཁོང་གི་ཞབས་ཕྱི་བ་ཟེར་དགོས་ན་ཁོང་གི་སྲི་ཞུ་བ་ཟེར་དགོས་ན་དེ་ནས་མཁས་པ་དང་གྲུབ་པ་མང་པོ་ཕེབས་པ་དེ་གས་ཀྱི་དེ་ནས་འཇམ་མགོན་ཀརྨ་པ་སྐུ་ཕྲེང་རིམ་བྱོན་དང་འབྲེལ་བའི་རྣམ་ཐར་ནང་ལོགས་བྲིས་ཡོང་རྒྱུ་དེ་ཚོ་དང་། ང་ཚོ་སྤུ་གུ་ཆུང་ཆུང་གི་ཕ་ཡུལ་ནས་གོ་མྱོང་རྒྱུ་གི་ངག་རྒྱུན་རང་བཞིན་ཟེར་དགོས་ཡོད་ན་འདྲ། བཤད་སྲོལ་རང་བཞིན་ཟེར་དགོས་ན་དེ་ཚོ་ཏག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 ་མགོ་ཐོན་ཡ་མང་པོ་ཅིག་སླེབས་ཡོང་དུས་སྐབས་ལ་གནས་ཚུལ་དེ་རྣམ་པ་ཚོ་གསན་ན་གསན་སྙིང་བྲོ་བོ་ཅིག་དང་ཐུགས་བློ་བདེ་བོ་ཅིག་ཨ་ནི་དེའི་སྒང་ལ་ཡ་དད་པ་དང་བློ་འཕེལ་ཡ་ལ་ཁྱད་པར་ཆེན་པོ་ཡོང་གི་རེད་བསམ་ནས། ཨོ་བྱས་ཙང་རྒྱུ་མཚན་དེ་འདྲ་ལ་བརྟེན་བྱས་ནས་ངེད་ཀྱིས་བཤད་ཡ་དེ་ཐག་བཅད་དངོས་ཡོད་རིང་ལུགས་ཐོག་ནས་ཤོད་ཀྱི་མེད་ལ། ཨ་ནི་དེ་ནས་ཚོད་དཔག་དངོས་ཡོད་རིང་ལུགས་ཐོག་ནས་ལ་མང་པོ་ཤོད་ཀྱི་མེད། གཙོ་ཆེ་བ་དེ་རིགས་འགྲེ་དངོས་ཡོད་རིང་ལུགས་གཞི་བཟུང་བྱས། དེའི་སྒང་ལ་ཁ་ཤས་ཁ་ཤས་ཚོད་དཔག་ཏོག་ཙམ་ཏོག་ཙམ་ཡར་སྣོན་ཆོག་ས་དེ་ཚོ་སྣོན་ནས་ཞུ་གི་ཡིན་ཟེར་ནས་ཞུ་ཡ། ད་དོན་ཚན་དང་པོ། འཁྲུལ་བའི་གི་སྤྲིན་ཟེར་མཁན་དེ་ག་རེ་རེད། ར་བཏགས་ཟེར་མཁན་དེ་ག་རེ་རེད་ཟེར་མཁན་དེ་རྒྱལ་རབས་རང་བཞིན་གྱི་ཐོག་ནས། ལོ་རྒྱུས་རང་བཞིན་གྱི་ཐོག་ནས། ཐ་སྙད་རིང་ལུགས་རང་གི་ཐོག་ནས་ཞུས་ན་དེ་ཚོ་ཞུ་ཡག་གི་ཁོ་དེ་རེད། ག་རེ་ཟ། ལོ་རྒྱུས་ཡིག་ཆ་དང་འབྲེལ་ནས་ཞུ་ཆོག་གི་འདུག་ཞུ་གི། གཉིས་པ་དེ། དེ་ནས་རིགས་དང་རིག་པ་དེ་ག་རེ་རེད་ཟེར་ན། དེའི་སྐོར་དེ་ཚོ་ད་རྒྱལ་རབས་ལོ་རྒྱུས་ལ་བལྟས་བྱས་ནས་ཕར་དེ་དུས་ཚོད་ལ་དཔག་པའི་ད་རྒྱས་བསྡུས་འཚམ་པོ་བྱས་ནས་ཞུ་གི་ཡིན་ཟེར། དེ་ནས་ཆོས་དུས་ཀྱི་མཛད་པ་དེ་ཚོ་ད་རིགས་འགྲེ་དངོས་ཡོད་རིང་ལུགས་ཐོག་ནས་ཞུ་ཆོག་པ་གྱིས་ཟེར་ནས། འོ་ད་དེ་ངས་ལ་ཞུ་ཡ་དེ། དང་པོ་དེའི་ནང་ལོགས་ནས་འཁྲུལ་བའི་གི་སྐོར་དེ་བཤད། དེ་ནས་འཁྲུལ་བའི་དེ་ཁོང་གི་རྣམ་ཐར་རབ་དང་རིམ་པ་མང་པོའི་གི་ནང་ལོགས་ན་སྤྲིན་ཟེར་མཁན་འཁྲུལ་པ་རེད། སྤྲིན་དེའི་ནང་ལོགས་ནས་ར་བཏགས་ལ་འཁྲུལ་པ་རེད་ཟེར་ནས། དེ་ནས་སྤྲིན་ར་བཏགས་ཟེར་མཁན་དེ་ང་ཡོད་ས་གི་ལུང་པ་ཆུ་ཚུར་ཤོད་ཡོད་ན་དེ་གི་ཆུ་ཕར་ཕྱོགས་ལ་ང་ཚོ་ཕར་བལྟས་ནས་མིག་གིས་མཐོང་བསྡད་ས་དང་འབད་ན་ཕལ་ཆེར་གོ་བསྡད་ས་ཚད་ཀྱི་གཙང་པོའི་ཕར་ཁ་གི་དེ་རེད། ས་ཆ་གཅིག་ལ་ཡོད་རེད། དེ་ནས་ད་སྤྲིན་ཟེར་མཁན་དེ་ལུང་པ་དེ་ག་འདྲས་བྱས་ནས་བྱུང་བ་རེད་ཟེར་ཡ། སྤྲིན་ཟེར་མཁན་གྱི་མིང་དེ་ག་འདྲས་བྱས་ནས་བཏགས་པ་རེད། སྤྲིན་ཟེར་མཁན་དེ་ས་ཆ་དེ་ག་ཡོད་རེད། ས་ཆ་དང་མི་དེ་ཚོ་ཞུ་སྟངས་ག་འདྲས་རེད། འོ་ད་དེ་ཚོ་རྒྱལ་རབས་རང་བཞིན་གྱི་ཐོག་རེད། ཞུས་ན་ད་གསལ་པོ་གསལ་རྐྱང་ཆགས་འགྲོ་ཅིག་ཡོད་རེད་དྲན། སྤྲིན་ཟེར་ཡ་དེ་ཨ་ནི་བོད་ཀྱི་མི་གི་རིགས་ཅིག་རེད། བོད་ཀྱི་མི་གི་རིགས་དེ་ཡར་གཏོང་དུས་ག་ལ་བོད་ཀྱི་མི་གི་རྡུལ་དྲུག་དང་རིགས་ཆེན་བཞི་ཟེར་མཁན་ཅིག་ལ་ཐུག་ད་ང་ཚོ་དེ་ནང་ནས་རིགས་ཆེན་བཞི་དེ་སྤྲ་འབྲི་སྟོང་ལྡོང་ཟེར་ནས་ལ་ད་བོད་ཀྱི་མི་ཡོངས་རྫོགས་དེ་རྒྱུད་ཁུངས་འདྲ་པོ་དེ་ཁག་བཞི་ལ་ཐུག་བསྡད་ཡོད་རེད་ཟེར། དེ་ནས། དེ་ནས་ད་དེ་རིང་སང་ཉིན་གྱི་ལོ་རྒྱུས་སྨྲ་མཁན་དེ་ཚོ་གི་བཤད་སྟངས་བྱས་ན། དེ་ནས་མི་ལོ་ས་ཡ་4་ཡས་མས་ཀྱི་སྔོན་ནས་འགྲོ་བ་མི་ཟེར་མཁན་དེ་ཡོད་མ་རེད། དེ་ནས་རྒྱུ་མཚན་དེ་དྲོད་ཀྱི་ཚད་གཞི་མ་འདང་བ་ཡིན་ཟེར་ནི་རེད། དེ་ནས་མི་ལོ་ས་ཡ་4་ཡས་མས་ཅིག་གི་སྔོན་ནས་ད་དེའི་རྗེས་ནས་དེ་ནས། རྒྱ་མཚོ་ལ་དྲོད་ཀྱི་ཚད་གཞི་ཆེན་པོ་སླེབས་ནས་རྒྱ་མཚོའི་ནང་ལོགས་ཀྱི་འགྱུར་རྡོ་དེ་ཚོ་ལ་གནམ་གཤིས་ཞུགས་ནས་སྲོག་ཆགས་བྱུང་བའི་འགོ་འཛུགས་བྱས། དེ་ནས་ལས་ལས་ཞུགས་པའི་སྲོག་ཆགས་བྱུང་། བར་དེ་སྐམ་ས་ལ་ཚུར་ཡོང་དང་བར་སྐམ་ས་ལ་འཚོ་ཐུབ་ནས་སྐམ་སའི་སྲོག་ཆགས་དེ་ཚོ་བྱུང་། སྐམ་སའི་སྲོག་ཆགས་ལ་ནར་ནར་དུ་འགྱུར་འགྱུར་དུ་གཤོག་པ་ཡོད་མཁན་གནམ་ལ་འཕུར་ཐུབ་མཁན། སྦྲང་མ་ཡོད་མཁན་ས་ལ་འཕུར་ཐུབ་མཁན། རིགས་དང་རྣམ་གྲངས་མི་འདྲ་བ་མང་པོ་བྱུང་བའི་ནང་ལོགས་ནས་སྤྲ་དང་སྤྲེའུ་བྱུང་། དེ་ནས་སྤྲ་དང་སྤྲེའུ་དེ་ཚོ་སྲོག་ཆགས་གཞན་དག་ལས་ཟུར་དུ་བཅད་བྱས་ནས་ཁོང་ཚོའི་འཚོ་བ་ཟིན་ཤེས་བྱས། ཁོང་ཚོའི་སྲོག་ལུས་ཀྱི་རྣམ་དཔྱོད་རྩལ་དེ་འབུར་དུ་ཐོན་པ་ལ་བརྟེན་བྱས་ནས། དེ་ནས་སྲོག་ཆགས་གཞན་དག་དང་མ་འདྲ་བར་སྨྲ་ཤེས་མཁན་ཆགས། སྲོག་ཆགས་གཞན་དག་ལས་དོན་གོ་རྒྱུ་མང་བ་ཆགས་ནས་སྨྲ་ཤེས་པ་དང་དོན་གོ་བའི་ཁྱད་ཆོས་གཉིས་འབུར་དུ་བཏོད་པ་ལ་བརྟེན་ནས་གཞི་ནས་འགྲོ་བ་མི་ཟེར་མཁན་དེ་བྱུང་བྱས། དེ་ནས་ཁ་ལག་ཟ་སྟངས་དང་ཁོར་ཡུག་གི་ཁྱད་པར་གྱི་གཟུགས་པོའི་གི་སྤུ་ཞིག་མཐའ་ནས་སྐུ་གི་རྔ་མ་ཡན་ཆད་ཞུས་བྱས་ནས་འགྲོ་བ་མི་ཞུ་ཡག་གི་འགོ་བཙུགས་པ་རེད། སྤྲ་རིགས་མིར་འགྱུར་བའི་དུས་རབས་དེ་ནས་འགོ་བཙུགས་བྱས་ནས་སྤྲ་རིགས་མིར་འགྱུར་ཡ་དེ་སྤྲ་གི་རིགས་སྤྲ་དང་སྤྲེའུ་རིགས་དེ་མིར་འགྱུར་ཡ་དེ་ཁག་མི་འདྲ་བ་བཞི་གི་ཐོག་ནས་བརྗོད་རེད། སྤྲ་འབྲི་སྟོང་ལྡོང་ཟེར་ནས་ད་ཁག་མི་འདྲ་བ་བཞི་ཆགས་རེད། ཁག་མི་འདྲ་བ་བཞི་དེ་རང་རང་སོ་སོ་གི་སྤུ་གུ་མང་པོ་བྱས། སྤུ་གུ་མང་པོ་བྱས་དེ་འཚོ་སྡོད་བཟོ་མ་ཐུབ་དེ་སྐབས་ལ་དེ་ནས་རི་གཅིག་ཕར་བརྒལ་ནས་རི་གཞན་དག་ཅིག་ལ་དེ་ཕར་བརྒལ་ནས་རི་གཞན་དག་ཅིག་ལ་དེ་དེ་འདྲས་བྱས་ནས་ཕར་ཆེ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 ར་མང་རུ་མང་རུ་མང་རུ་བྱུང་བྱས་བྱས་ནས་ད་དེ་ནས། ད་ང་ཚོས་བོད་པའི་བཤད་སྟངས་བྱས་ན་ད་བོད་ཀྱི་ད་ལྟ་མདོ་དབུས་ཁམས་གསུམ་གྱི་མི་དེ་ཚོ་བྱུང་བ་རེད། འདི་མདོ་དབུས་ཁམས་གསུམ་གྱི་མི་ཟེར་མཁན་དེ་ཚོ་གི་ནང་ལོགས་ལ་ང་ཚོ་འདི་ནང་ཡོད་མཁན་གྱི་མི་ད་སྟོང་ཕྲག་ག་ཚོད་ཡོད་ན་ད་འདི་གང་ག་དེ་ཁུལ་ལ་ཚུད་བསྡད་ཡོད་ལ། ཅི་རེད་ཟེར་ན་དེ་གནའ་སྔ་མ་བོད་ཀྱི་རིགས་དང་རིགས་རྒྱུད་ཆད་སྟངས་ག་རེ་བཤད། རིགས་དང་རིགས་རྒྱུད་ཆད་སྟངས་བཤད་དུས་སྐབས་ལ་ང་ཚོ་འདི་ནང་ཡོད་མཁན་གང་ག་དེ་སྤྲ་འབྲི་སྟོང་ལྡོང་བཞི་གི་ནང་འདུས་བསྡད་ཡོད། ད་དེ་རིང་ཁ་སང་ཡང་ང་ཚོ་དེ་ཡར་ཆེར་གཏོང་དེ་ད་ག་ཟེ་གི་ཁྲིད་སྟོན་བྱེད་ཆོག་ཟེར་ཡར་ཆེར་གཏོང་ནས་བཤད་ཡོང་དུས་སྐབས་ལ། དེ་ནས་འཛམ་གླིང་ཤར་ནུབ་ཀྱི་མི་རིགས་ཡོངས་སུ་རྫོགས་པ་ཆད་ས་དེ་སྤྲ་འབྲི་སྟོང་ལྡོང་བཞི་དེ་རེད་ཤག་ཟེར་ནས་བཤད་ཤག་དེའི་ནང་ལོགས་ནས་དང་པོ་དེ་ནས་སྤྲ་ཟེར་མཁན་དེ་ས་གནས་སུ་ཆད་འདུག་ཟེར་དུས་སྐབས་ལ། དེ་ནས་མགོ་གི་སྐྲ་སིལ་ཡིན་མཁན། མཆུ་པགས་མཐུག་པོ་ཡིན་མཁན། སྣ་ཁུང་ཉག་ཉག་ཡིན་མཁན། མདོག་ནག་ནག་ཡིན་མཁན་གྱི་ཨ་ཧྥེ་རི་ཁའི་མི་དེ་ཚོ་གང་ག་ཆད་ས་དེ་སྤྲ་གི་རིགས་འདི་ཆད་རེད་ཤག་ཟེར་ནས་བཤད། དེ་ནས་འབྲི་ཟེར་མཁན་དེ་ཚོ་ཆད་ས་དེ་སུ་རེད་ཟེར་དུས་སྐབས་ལ། མིག་སྔོན་པོ་ཡིན་མཁན། སྣ་འབུར་འབུར་ཡིན་མཁན། ཨ་ནི་གདོང་སེར་པོ་ཡིན་མཁན་གྱི་དེ་ནས་ ཡུ་རོབ་གི་མི་འདི་ཚོ་གང་ག་ར་དེ་འབྲི་ལ་བཤད་ཤག་འདུལ་མཛད་ལ་བཤད། དེ་ནས་སྟོང་ཟེར་མཁན་དེ་སུ་རེད་ཟེར་ན་དབུས་ཨེ་ཤེ་ཡ་དཀྱིལ་ཤར་དབུས་ཨེ་ཤེ་ཡ་གི་རྒྱ་ནག་དང་ཇ་པན་དང་ཀོ་རི་ཡ་དང་ད་དེ་གྲས་དེ་གང་ག་དེ་ག་བ་ནས་ཆད་ཤག་ཟེར། བོད་པ་དེ་ཚོ་གང་ག་དེ་སྟོང་ནས་ཆད་ཤག་འདུག་སྟོང་ཟེར་དེ་ག་ལ་ད་གདོང་པ་གི་ཐོག་ལ་ཕ་འབུར་འབུར་མེད་ནས་སྟོང་པ་ཡིན་པ་ཆགས་ཤག་བཤད་ཤག་གདོང་ཟེར་མཁན་དེ་གང་ནས་ཆད་འདུག་ཟེར་ན་ཨ་རག་གི་ཁ་ཤས་རྒྱ་གར་འདི་ཚོ་དང་རྒྱ་གར་གྱི་རིགས་སུ་གཏོགས་པ་འདི་ཚོ་གང་ག་སྣ་ཁུང་གདོང་གདོང་ཡིན་གི་གང་ག་གདོང་ལས་ཆད་བྱུང་། དེ་ཡིན་ས་ནས་འཛམ་གླིང་ཤར་ནས་ཀྱི་འགྲོ་བ་མི་ཡོངས་རྫོགས་ཀྱི་མཆེད་ཁུངས་གཙོ་བོ་དེ་ག་ནས་ཆགས་བསྡད་ཡོད་རེད་ཟེར་ན། ང་ཚོ་འཛམ་གླིང་གི་མཐོ་སྒང་ནས་སྲོག་ཆགས་དང་པོ་ཞུགས་ས་དེ་ནས་འགོ་བཙུགས་ནས་ཆད་རེད་ཟེར། དེ་ཡིན་ས་ནས་འགྲོ་བ་མི་ཡོངས་རྫོགས་ཀྱི་མཆེད་ཁུངས་དེ་སྤྲང་འདྲ་གཏོང་འདུག་ཟེར་རེད་ཟེར། ད་དེ་རིང་ཁ་སང་མི་ཁ་ཤས་ཀྱིས་ད་འུ་ཚ་པོ་དེ་འདྲ་ཞིག་ལ་བཤད་འུ་ལ། ཁོང་ག་ཚོད་ཡས་མེད་མི་ཤེས། དེ་ནས་མཁས་པའི་བཤད་པ་ཡིན་ས་ནས་དེ་ཚོ་ཅིག་ཉན་ན་སྤྲོ་པོ་འདྲ་བྱུང་ལ། དེ་ངས་ད་ག་ཟེར་སྐར་མ་ཁ་ཤས་ཤིག་དེ་ཚོ་བཅད་ཟིན་ནས་ཞེས་བྱ་ལེ། ད་ལྟ་ང་ཚོ་སྐབས་སུ་བབ་ནས་བཤད་ས་དེ་སྤྲ་འབྲི་སྟོང་གདོང་བཞི་གི་ནང་ལོགས་གང་ག་ཤི་ས་ཡོད་མ་རེད། དེའི་ནང་ལོགས་ནས་ད་ལྟ་སྤྲེལ་ཟེར་མཁན་དེ་བྱུང་ས་དེ་གང་ནས་བྱུང་རེད་ཟེར་ན་འབྲི་གི་རིགས་རྒྱུད་ལས་བྱུང་བ་རེད་ཟེར་ཞུ། དེ་ནས་འབྲི་གི་རིགས་རྒྱུད་ལས་བྱུང་དེ་ད་འདི་གི་གཙོ་ཆེ་བ་དེ་ག་རེ་རེད་ཟེར་ན། དེ་ནས་འབྲི་གུང་གི་རྒྱུད་པ་དེ་ཚོ་དེ་ནས་འབྲི་གི་རིགས་རྒྱུད་ལས་ཆད་པ་རེད་ཟེར། བཤད་ར་འབྲི་ཡི་གདུང་རྒྱུད། དེ་ནས་ད་ལྟའི་གནའ་སྔ་མའི་བཤད་སྲོལ་བྱས་ན་དེ་ནས་བཤད་ར་གི་ས་ཆ་དེ་ཚོ་ཡིན་ན་ནང་ཆེན་གྱི་ས་ཆ་རེད། ཁྱེད་རྣམ་པ་ནང་ལོགས་ལ་ནང་ཆེན་མང་པོ་ཡོང་གི་རེད། ནང་ཆེན་གྱི་ས་ཆ་རེད། ནང་ཆེན་མང་པོ་ཅིག་དེ་འབྲི་གི་རིགས་རྒྱུད་ཆགས་དེ། དེ་ནས་གནའ་སྔ་མ་ནང་ཆེན་གྱི་ས་ཆ་གི་དེ་ནས་མི་བསོད་ནམས་དབང་ཐང་ཆེན་པོ་ཅིག་ཡོད་རེད་ཁོ་དེ། དེ་ནས་ནང་ཆེན་གྱི་ལྷ་དེ་ཚོ། ལྷ་ཡིན། ལྷ་མོ་དེ་ཚོ་ལྷ་ཡུལ་ནས་མི་ཡུལ་མར་བབས། དེ་ནས་མི་གི་མཚོ་དང་ཆུ་དེ་ཚོ་ནང་ལོགས་ལ་ཁོང་ཚོ་ཁྲུས་རྒྱག་བསྡད་དེ། དེ་ནས་ལྷ་མོ་སྤུས་ཁ་ཤས་ལྷ་མོ་ཆུ་བ་དེ་དང་དེ་ནས་མི་གི་བུ་དེ་གཉིས་ངོ་ཤེས་ནས་དེ་ལྷག་དེ་ནས་ཁོའི་ཁོག་པའི་ནང་ལ་སྤུ་གུ་ཆགས། དེ་ནས་ལྷ་ཡུལ་ཡར་འགྲོ་ཚར་དུས་སྐབས་ལ་ད་ལྷ་ཡུལ་ལ་སྤུ་གུ་སྐྱེས་ན་ལྷ་གི་ཆད་པ་ཕོག་གི་རེད། ཁྲིམས་ཕོག་གི་རེད་ཟེར་བཀོད་ནས་ལྷ་ཡུལ་ནས་སྤུ་གུ་དེ་ད་ཁྱོད་རང་མར་རྒྱུད་དུ་ཕ་ཁྱོད་པ་ཕ་མི་ཡུལ་ལ་ཡོད་རེད། པ་ཕས་བདག་པོ་རྒྱག་གི་རེད་ཙང་ལྷ་ཡུལ་ནས་མར་ཕྱིར་བཞག་རེད། གཡུག་བཞག་རེད་ཟེར། དེ་འདྲ་ཡིན་ཙང་ནས་ཤི་ར་ཟེར་ནས་ལབ་དགོས་ལ། ལྷ་ཡུལ་ནས་མར་ཕྱིར་ཡོང་རྒྱུ་ཡིན་ས་ནས། ཨོ་འདི་སྤུ་གུ་དེ་གི་རྒྱུད་པ་རིམ་པས་བཞིན་དུ་ཆད་ནས་ད་འབྲི་ཟེར་མཁན་དེ་གི་མི་རྒྱུད་ཆད་ས་འདྲ་བོ་དེ་ད་ཕ་མི་བྱས། ཨ་ནི་མ་ལྷ་ཡིན་མཁན་གྱི་རྒྱུད་པ་བྱས་ནས་ཆད་པ་རེད་ཟེར། ད་དེ་ནས་མར་དེ་ནས་ད་མི་རབས་གཅིག་སླེབས་པ་དེ་ག་ལ་དེ་ནས། ད་དེ་ཚོ་ཞིབ་ཚགས་པོ་མང་པོ་བཤད་ན་ང་ཚོ་དེ་ཁོ་རང་དེ་ཟེར་རྫོང་རེད། དེ་ནས་དེའི་བར་མཚམས་ལ་དེ་ཚོ་བཞག་ནས་འགྲོ་ཞུ། དེ་ནས་ད་དེ་ནས་མར་རྒྱུད་པ་དེ་གཅིག་ཆད་ཡོང་དུས་སྐབས་ལ་རྒྱུད་པ་དེ་ལ་དེ་ནས་སྤྲེལ་ར་ནང་ལ་ག་རེ་ལབ་ཡོད་རེད་ཟེར་ན། འབྲི་རྒྱུད་ཉི་མ་དྲི་མེད་ལས། རྒྱལ་རབས་99་ཆད། ཤེད་དང་ལྷ་ཡི་གདུང་རྒྱུད་ཡིན་ཟེར། ད་འབྲི་རྒྱུད་ཉི་མ་དྲི་མེད་ས་ནས་མར་འགོ་ཚུགས། དེའི་ཡན་ཆད་དེ་བཞག་བཞག་དེ་ནས་མི་རབས་99་བྱུང་བ་རེད། ཤེད་ཀ་དེ་ལྷ་ཡི་གདུང་རྒྱུད་རེད་ཟེར་མཁན་དེ་དེ་རེད། ཤེད་ཀ་མི་གི་རྒྱུད་པ། ཤེད་ཀ་ལྷ་གི་རྒྱུད་པ་ཆགས་དེ་དེ་འདྲ་རེད་ཟེར་ལོ། འོ་ཡ། དེ་ནས་འབྲི་རྒྱུད་ཉི་མ་དྲི་མེད་ཟེར་ས་དེ་ནས་ལ་ཁོང་ལ་བུ་གསུམ་བྱུང་བ་རེད། དེ་ནས་བུ་སོ་སྐད་ཟེར་མཁན་ཅིག་དང་ཡ་སྐད་ཟེར་མཁན་ཅིག་དང་མ་སྐད་ཟེར་མཁན་ཅིག་གསུམ་བྱུང་བ་རེད་ཟེར། དེ་ནས་ད་ཡ་སྐད་ཀྱི་རྒྱུད་པ་དེ་ཚོ་ད་དཔེར་ན་གཙང་གི་ས་ཆ་ཁོངས་འདྲ་བོ་དང་དབུས་ཀྱི་ཁོངས་འདྲ་བོ་དང་། དེ་ནས་ད་དེ་ནས་མར་རྒྱུད་པ་དེ་ཚོ་མང་པོ་བཤད་དེ་ང་ཚོ་བཤད་ན་རེད་གྲངས་རེད། ཡིན་ན་འདི་ནང་ཕལ་ཆེར་ཕ་ཡུལ་དེ་འདྲའི་ཡོང་ངེས་ཡོད་ན་དེ་ཟེར་ཁྱད་པར་འོང་རྒྱུ། བུ་ཆེ་བ་དེ་ལ་སོ་སྐད་ལ། དེ་ནས་སོ་སྐད་ལས་ག་རེ་ཆད་རེད་ཟེར་ན། སྤྲེལ་ར་ནང་ལོགས་ལ། སྲས་ཆེ་བའི་རིགས་ལ་ཤི་ར་བྱུང་། འདན་སྟོད་བྲག་རྩ་ཤི་རའི་རྫོང་། ཤི་ར་མི་འགྱུར་འབྲི་ཞིག་བྲག་རྩ་མི་འགྱུར་གནས་ཤིག་ད་ལྟ་ང་ཚོ་འདན་མ་གི་ས་ཆ་གི་ལུང་པ་དེ་ཚོ་གི་ད་མི་རྒྱུད་ཆད་ཁུངས་འདྲ་དེ་ག་བ་ནས་རེད་ཟེར་ན། འབྲི་གི་ནང་ལོགས་ནས་དེ་ནས་འབྲི་བུ་ཆེ་བ་སོ་སྐད་ནས་ཆད་པ་རེད་ཟེར་ལོ། དེ་ནས་འབྲི་བུ་འབྲིང་བ་དེ་ལ་ཡ་སྐད་ལ། འབྲི་རྒྱུད་ཉི་མ་དྲི་མེད་ཀྱི་བུ་འབྲིང་བ། དེ་ལས་སུ་ཆད་རེད་ཟེར་ན། འབྲིང་པོའི་བུ་ལ་གོ་བོ་ཞུ། ཨ་ནི་བྱུང་ཁྲི་ལོ་ཤ་མ་གོ་བོའི་བཟོས། གོ་རྒྱལ་དཀར་པོ་འབྲི་ཞིག་ཡིན། ཁྲི་ལོ་མི་འགྱུར་གནས་ཤིག་ཡིན་ཟེར། ད་ལྟ་གི་གོ་བོ་གི་ལུང་པ་དེ་ཚོ་གང་ག་ཡ་འབྲི་རྒྱུད་འབྲིང་བ་ལ་ཆད། ད་ཆུང་བའི་གི་དེ་ལ་མི་མ་སྐད་ཟེར། མ་སྐད་ཟེར་མཁན་དེ་ལས་སུ་ཆད་པ་རེད་ཟེར་ན། སྤྲེལ་ར་ནང་ལོགས་ལ་ཆུང་བའི་རིགས་ལ་སྤྲེའུ་ཞུ། སྤྲེལ་མ་མཐོང་ཚོང་འདུས་སྤྲེའུའི་བཟོས། སྤྲེལ་རྒྱལ་སེར་བོ་འབྲི་ཞིག་ཡིན། ཚོང་འདུས་མི་འགྱུར་གནས་ཤིག་ཡིན། ཨོ་བྱས་ཙང་ད་འཇམ་མགོན་ཀརྨ་པ་སྐུ་ཕྲེང་དང་པོ་སྡེ་སྲིད་ཆེན་པོ་འཁྲུངས་ས་སྤྲེལ་རེད་ཟེར་ཡག་གི་སྤྲེལ་གྱི་མི་རྒྱུད་ཀྱི་ཆད་ཁུངས་འདྲ་དེ་ག་རེ་རེད། དེ་རིགས་ཀྱི་ཆད་ཁུངས་མ་རེད། ཁོ་མི་རྒྱུད་ཀྱི་ཆད་ཁུངས་འདྲ་དེ་ག་རེ་རེད་ཟེར་ན། འབྲི་རྒྱུད་ཉི་མ་དཀར་པོའི་གི་བུ། དེ་ནས་མ་སྐད་ཟེར་མཁན་དེ་ནས་ཆད། མ་སྐད་ཟེར་མཁན་དེ་ལ་བུ་གཅིག་སྐྱེས། བུ་དེ་གི་མིང་ལ་ག་རེ་ཟེར་ཟེར་ན། སྤྲེལ་རྒྱལ་སེར་བོ་ཟེར་ནས་བཏགས་པ་རེད། དེ་གི་ཡར་ཆེན་པོ་ཆགས་དུས་སྐབས་ལ་ས་ཆ་ག་བ་བཟུང་རེད་ཟེར་ན། སྤྲེལ་མ་མཐོང་ཚོང་འདུས་ཟེར་མཁན་དེ་བཟུང་བ་རེད། ཁོ་གི་མིང་ལ་ག་རེ་རེད་ཟེར་ན། སྤྲེལ་རྒྱལ་སེར་བོ་ཟེར། ཁོའི་མི་རིགས་དེ་འབྲི་གཅིག་རེད། ཁོ་གི་ས་གནས་བཟོས་ས་དེ་ག་རེད་ཟེར་ན་ཚོང་འདུས་མི་འགྱུར་གྱི་གནས་ཤིག་ཡིན་ཟེར། འོ་དེའི་ས་ཆ་ད་ལྟ་ང་ཚོའི་ཏྲེ་ཧོར་ཟེར་ལབ་དེ་གི་ལུང་པ་དེ་དེ་རེད། བྱས་ན། དེ་ནས་དེའི་ཏྲེ་དེ་གི་ས་ཆ་ག་བ་མ་གཏོགས་འགྲོ་གི་ཡོད་རེད་ཟེར་ན་ཏྲེ་དེ་ས་ཆུང་ཆུང་རེད་མི་འདུག་ཏྲེ་དེ་ལ་དེ་ནས། ཨོ་ད་ངས་མདོ་སྡེ་སོགས་བྲིས། དེ་ནས་ཏྲེ་དེ་ལ། མྱི་སྲིད་ཨ་ནི་ཕོ་མདའ་ཤེད་ཟེར་ནས་ལ་དབྱེ་བ་ལྔ་འདུག་མྱི་དང་སྲིད་ཕོ་དང་མདའ་ཤེད་ཟེར་ནས་ལྔ་འདུག་དེའི་དབྱེ་བ་ལྔ་དེ་གི་ཁྱབ་ཁོངས་བསྡུ་འདི་ག་ལ་ད་ལྟའི་གི་ནང་ཆེན་མི་ཆེན་དང་དེ་ནས་ས་ངན་ཚུན་ཆད་དུ་ད་ལྟའི་ཏྲེ་ཧོར་ཡན་ཆད་དེ་ཚོ་ཆ་ཚང་དེ་ལ་ཏྲེ་ཟེར་མཁན་མིང་དེ་བཏགས་རེད། ཏྲེ་དེ་ཏྲེ་རྒྱལ་ཟེར་བ་གི་ཁྱབ་ཁོངས་དེ་ཆུང་ཆུང་རེད་མི་འདུག་ཆེན་པོ་རེད་འདུག་དེ་ནས་དེའི་ནང་ལོགས་ནས་ད་ལྟ་ང་ཚོ་ཏྲེ་ཁམས་པ་ཟེར་ལབ་དེ་དེའི་ནང་ལོགས་ནས་དུམ་པ་ལྔ་གི་ནང་ཏྲེ་ཤེད་ཟེར་མཁན་དེ་གཅིག་པོ་རེད། ཏྲེ་ཤེད་ཟེར་མཁན་དེ་རེད། ད་དེ་རིང་ཁ་སང་ཏྲེ་ཤེད་དེ་ལ་ཏྲེ་ཧོར་གི་མིང་ཐོགས་ནས་གཞན་པའི་དེ་ཚོ་ལ་ཏྲེ་གི་མིང་དེ་བཏགས་དགོས་ལ་མ་རེད། འོ་ཏྲེ་དེ་ལུང་པ་དེ་ལ་ཏྲེ་ཟེར་ནས་མིང་ཐོགས་དགོས་ཀྱི་རྒྱུ་མཚན་ག་རེ་ཟེར་ན། འབྲི་རྗེ་ཉི་མ་དྲི་མེད་ཀྱི་བུ་ཆུང་བ། མ་སྐད་ཀྱི་བུ་དེ་ལ་མིང་ཏྲེ་རྗེ་སེར་པོ་ཟེར་ལབ། ཏྲེ་རྗེ་སེར་པོ་ཡར་ཆེན་པོ་ཆགས་ནས་ལ་ས་གནས་དབང་སྒྱུར་བྱེད་ཡོང་དུས་སྐབས་ལ་ས་གནས་དབང་སྒྱུར་བྱེད་མཁན་གྱི་དཔོན་པོ་གི་མིང་དེ་ལུང་པ་ལ་བཏགས་ནས་དེ་ནས་ཏྲེ་ཧོར་ཏྲེ་རྗེ་སེར་པོ་ཟེར་མཁན་དེ་ཚིག་སྡུད་བཟོ་ནས་ཏྲེ་ཧོར་ཟེར་བཏགས་བྱུང་ཅིག་འོ་ད་གནམ་སྔོན་པོ་འདི་ཡི་འོག་ཏུ་ས་དོག་མོ་འདི་ཡི་སྒོ་ལ་ཏྲེ་ཧོར་ཟེར་ཡ་གི་ལུང་པའི་གི་མིང་ཞུ་ས་གི་རྒྱུ་ཁུངས་དང་པོ་དེ་དེ་རེད། འོ་དེ་འདྲ་རེད། དེ་ནས་མར་ལ། དེ་ནས་ཏྲེ་གི་གདུང་རྒྱུད་ལ་མི་སྐད་གྲགས་ཆེན་པོ་མང་པོ་ཞིག་དེ་ནས་མར་དེ་ནས་འབྲི་ཏྲེ་ཧོར་སྟག་གི་བྱ་རོག་མཛེས་པ་ཕྱི་ཡི་རི་མོ། མེ་འབར་མཆེད་ལྡན་ཡབ་མེས། བཙུན་པ་ཏྲེ་ཧོར་སྟག་མ། ཏྲེ་ཧོར་མཐོང་ཆེན་ཨམ་བན། ཁྲི་ཆེན་ཉི་མ་དཀར་ལེབ། སྤྱི་ཕུད་ཉི་མ་འཁོར་ལོ། དེ་ཚོ་གང་ག་མི་གྲགས་ཆེན་པོ་དང་ལོ་རྒྱུས་ཐོག་མཛད་རྗེས་ཆེན་པོ་ཡིན་མཁན་དེ་ཚོ་ཁུངས་དེ་ག་ཡོད་རེད་ཟེར་ན་འབའ་རོམ་སེང་ཁྲི་གི་ཏྲེ་རབས་ནང་ལོགས་ལ། འབྲི་ཏྲེ་ཧོར་སྟག་གི་བྱ་རོག་དང་། མཛེས་པ་ཕྱི་ཡི་རི་མོ་དང་། མེ་འབར་མཆེད་ལྡན་ཡབ་མེས་དང་། བཙུན་པ་ཏྲེ་ཧོར་སྟག་མ་དང་། གནས་མེ་འདྲ་ཐོག་ཏུ་འཛོམས་པ་ཡི། རྒྱལ་པོའི་དུས་ཀྱི་ལས་ཀ་དང་། ཡིད་ཆེས་སྐྱོང་བའི་བདག་པོ་དང་། རྒད་པོ་བཏུལ་བའི་གཤེད་མ་ཡི། ཉམ་ཆུང་སྐྱོང་བའི་ཕ་མ་ཡི། གནས་ལྷ་གཅིག་དཀར་པོའི་བཞུགས་གཞི་ཡི། ཏྲེ་རབས་ཁྲིམས་ཀྱི་གནས་གཞི་ལ། ལས་ཀ་ཐོབ་པའི་མི་སོགས་ཞུ། ཏྲེ་ཧོར་མཐོང་ཆེན་ཨམ་བན་དེ། ཁྲི་རབས་སྐྱེ་ཡི་མགོ་གནས་ཡི། ཁྲི་ཆེན་ཉི་མ། ཁྲི་དཔོན་ཉི་མ་དཀར་ལེབ་དེ། རི་བཞི་དམག་གི་སྤུན་ནེ་ཡི། སྤྱི་ཕུད་འཁོར་ལོ་མགོན་པོ་དེ། ནོར་གྱི་རྒྱལ་པོའི་ནང་ལས་ཡིན་ཟེར་ནས། འོ་དེ་ཚོ་གང་ག་གི་གོ་གནས་ག་རེ་ཡོད་རེད། ལས་ཀ་ག་རེ་བྱེད་ཡོད། འདི་ཚོ་ངས་སྔས་མ་2005གི་ལོ་ལ་ཏྲེ་རབས་ཀྱི་ལོ་རྒྱུས་བྲིས་ནས་བསྡད་ཟིན་ཡོད། དེ་ནང་ལ་དེ་འདི་གི་འགྲེལ་བཤད་ལོ་རྒྱུས་ཆ་ཚང་བྲིས་ཡོད། ང་ཚོ་དེ་ཚོ་གང་ག་ཞུ་ལོང་གི་རག་ས་མ་རེད། ད་འདི་འདྲས་ཅིག་ཞུས་པ་ཙམ་གྱིས་ང་ཚོ་ཏྲེ་ཟེར་ཡག་གི་ས་ཆ་དེ་ལོ་རྒྱུས་ཀྱི་རང་བཞིན་ལྡན་པ་ཅིག་དང་། དེ་ནས་ག་རེ་ཟེར་དགོས་རེད། གྲགས་ཆེན་མང་པོ་བྱུང་ཡོད་ས་གི་ལུང་པ་ཅིག་རེད་བསམ་པ་དེ་ར་འཕྲོད་ཞུ་བ་ཙམ་གྱིས་འགྲིག་གི་འདུག་དྲན། འོ་ཡ། ད་ཁོང་རྣམ་པས་ཀྱི་བཟུང་ཡག་གི་ས་ཆ་དེ་ག་རེད་ཟེར་ན། ཏྲེ་ཉེ་ལ་མི་ཡི་ཚོགས་པ་ཡི། སྲིད་ལ་ནགས་ཀྱི་བསྟན་འཛིན་ཡི། ས་མཐོ་ཁམས་ཀྱི་ཁ་བས་མཐོ། ཕུ་ལ་འབྲོག་རི་འཛོམས་ས་ཡི། ཤེད་ལ་འབྲུ་རིགས་མི་ས་ཡི། གནས་མེ་འདྲ་ཚོང་འདུས་བཤད་ས་ཡི། སྐད་རིགས་མི་གཅིག་སྣ་དགུ་འཛོམས་ཟེར། འོ་དེ་ལ་ཏྲེ་ལ་ཉེ་ཟེར་མཁན་གཅིག་འདུག་སྲིད་ཟེར་མཁན་གཅིག་འདུག་ཕུ་ཟེར་མཁན་འདུག་མདའ་ཟེར་མཁན་འདུག་ཤེད་ཟེར་མཁན་ལྔ་ཡོད་ལ། དེ་ཚོ་སོ་སོ་ལ་ཁྱད་ཆོས་ག་རེ་ཡོད་ཟེར་ན། ཏྲེ་ཉེ་གི་ཕྱོགས་ལ་མི་མང་པོ་འཚོ་ས་ཅིག་རེད། སྲིད་གི་ཕྱོགས་ལ་ཡང་ད་རྒྱུ་ཅ་ལག་མང་པོ་ཡོད་ས་ཅིག་རེད། ས་མཐོ་ས་དེ་ཚོ་ས་དེ་ནས་ག་རེ་ཟེར་དགོས་རེད། ཁང་པ་མཐོ་པོ་དེ་འདྲ་ཡོད་ས་རེད། ཕུ་ལ་འབྲོག་པ་མང་པོ་ཡོད་ས་ཅིག་རེད། ཤེད་ལ་ཞིང་ཁ་ཡག་པོ་ཡོད་ས་ཅིག་རེད། ཨ་ནི་མེ་འདྲ་ཐང་ཟེར་མཁན་དེ་རྒྱ་བོད་ཀྱི་ཚོང་མང་པོ་ཚོང་འདུས་བྱེད་ས་ཅིག་རེད། ཚོང་འདུས་བྱེད་ས་ཡིན་པ་མ་ཟད་སྐབས་དེ་དུས་ནས་རྒྱ་ནག་དང་སོག་པོ་དང་བོད་མང་པོ་མཉམ་འཛོམས་བཟོ་ས་ཅིག་རེད་ཤག་མཉམ་འཛོམས་བཟོ་ས་ཡིན་པ་དེ་རྒྱལ་དབང་ཀརྨ་པ་དུས་གསུམ་མཁྱེན་པའི་གི་རྣམ་ཐར་ནང་ལ་གསལ་པོ་སླེབས་བསྡད་ཅིག་རེད། འོ་དེ་བྱས་ཙང་དེ་ང་ཚོ་ཏྲེ་ཧོར་གྱི་དེ་རེད། ཏྲེ་ཟེར་ཡ་དེ་མི་རིགས་འདྲ་བོ་དེ་བྱས་ན་འབྲི་རེད། ཏྲེ་རབས་འབྲི་གིས་བཟོས་པའི་དུས་རབས། དེ་ནས་ཏྲེ་རབས་འབྲི་ཡིས་བཟོས་པའི་གི་དུས་རབས་དེ་ཕྱི་ལོ་དུས་རབས་11བར་དུ་ཏྲེ་རབས་དེ་འབྲི་རང་གིས་བཟོས་ནས་བསྡད། རྒྱལ་ཁབ་དང་འདྲ་མ་མི་རིགས་དང་པོ་བཙུགས་མཁན་དེ་གིས་བཟོས་ནས་བསྡད། དེའི་རྗེས་ལ་ར་གི་མི་རིགས་ཀྱིས་ཏྲེ་ལ་དབང་སྒྱུར་བྱས། དེ་ནས་ཏྲེ་ལུང་པ་དེ་ར་གིས་ཟིན་ནས་བསྡད་པ་རེད། དེ་བཟུང་བའི་གི་སྡེ་པ་དེ་ཀརྨ་པ་དུས་གསུམ་མཁྱེན་པ་དགུང་ལོ་54དུ་བ་ཡང་མེད་ཀྱི་སྐབས་ནས་དེ་ནས་ད་ཏྲེ་རབས་དེ་ར་གིས་ཟིན་པ་རེད། དང་པོ་ཏྲེ་གི་ལོ་རྒྱུས་ཞུ་རེ་ཆ་ཚང་དུ་མ་བཤད་ཅིང་། ཏྲེ་རབས་ར་གིས་ཟིན་ནས་ལོ་བརྒྱ་ཕྲག་གཅིག་ལྷག་ཙམ་འགྲོ་བའི་གི་རྗེས་ལ་དེ་ནས་སོག་པོ་གི་ཀུ་ལི་ཁན་གྱི་བུ་ཧོར་སེ་ཆེན་རྒྱལ་པོ། ཧོར་སེ་ཆེན་རྒྱལ་པོའི་སྐབས་སུ་འགྲོ་མགོན་ཆོས་རྒྱལ་འཕགས་པ་སོག་པོ་ལ་གདན་འདྲེན་ཞུས་བྱས། དེ་ནས་སེ་ཆེན་རྒྱལ་པོའི་གི་བུ་གཅིག་དང་འགྲོ་མགོན་ཆོས་རྒྱལ་འཕགས་པ་གི་ཨ་ནི་སློབ་མ་སྒ་ཨ་མྱེས་དམ་པ་གཉིས་མཉམ་དུ་ཁམས་ཏྲེ་ཧོར་ལ་ཡར་བཏང་བྱས། དེ་ནས་བུ་དེ་ ཧོར་ལ་མར་འགྲོ་དུས་སྐབས་ལ་སྤྲེའུ་ལུང་པ་ནང་ལོགས་ལ་ཨ་ནི་བུ་མོ་གཅིག་ལ་ཉལ་ལུས་ཅིག་བྱས་ནས་སོང་བ་རེད། མར་འགྲོ་དུས་ཁོས་དེ་ནས་ར་བ་དཔལ་ལ་མངགས་ནས་ངེད་ཀྱི་སྤུ་གུ་གཅིག་ཡོད་ས་ཡོད། འདི་བུ་མོ་ཡིན་ན་བདག་པོ་རྒྱག་མི་དགོས། བུ་ཡིན་ན་ཁྱེད་རང་འདི་བདག་པོ་རྒྱག་རོགས་གྱིས་ཟེར་ནས་མངགས་ནས་སོང་རེད། དེ་ལུང་པ་དེ་ཚོ་གང་ག་ལ་ད་ཧོར་གྱི་ཤུགས་རྐྱེན་ཆེན་པོ་ཐེབས་ཚར་བས་ཟེར་ན་ཁོས་མེད་ལབ་ཐབས་མ་རེད། ཁོའི་བསམ་པ་ལ་བུ་གཅིག་མ་ཤི་བ་ཤོག་བསམ་ནས་བསྡད་དེ། དེ་ནས་ཟླ་བ་གི་ངོ་ཅི་རེད་དེ་བུ་གཅིག་ཤི་བ་རེད། བུ་དེ་ལ་མིང་མ་ས་བུ་ཟེར། བུ་མ་ས་ས་ནས་ཤི་ཡིན་ས་རེད། དེ་ཡར་ཆེན་པོ་ཆགས་འོང་དུས་སྐབས་ལ་ཧོར་གྱི་རྒྱབ་ཕྱོགས་ལ་བལྟས་བྱས་ནས་ད་ར་བ་དཔལ་ཕུད་ནས་དེ་ཆེད་ལ་ཡར་ཕུད་བྱས་ནས་ལ་ད་ཧོར་གྱི་བཟོ་ཡ་འགོ་ཚུགས། དེ་ནས་མར་ཧོར་མ་ས་བུ་གི་བུ་ཧོར་ནང་རྒྱ། ཧོར་ཨ་རྒྱལ། ཧོར་དགེ་རྒྱས། ཧོར་ནམ་མཁའ་ཤར། ཧོར་ནམ་མཁའ་བློ་བཟང་། དེ་ནས་ཧོར་ནམ་མཁའ་རྒྱལ་མཚན། མི་རབས་བདུན་གྱི་བར་དུ་ཧོར་གྱིས་ཟིན། མི་རབས་བདུན་གྱི་སྐབས་ཕྱི་ལོ་དུས་རབས་17པ་རེད། དེའི་ཧོར་དེ་ཚོ་ད་དེའི་སྐབས་གནའ་སྔ་མོའི་ཧོར་དེ་རེད། ད་ཧོར་གསར་པ་དེ་དེ་ནས་གོ་ཤྲི་བསྟན་འཛིན་ཆོས་རྒྱལ་སླེབས་འོང་དུས་སྐབས་ལ་ཧོར་སྔ་རབས་ཕྱི་རབས་ག་རེ་ཡིན་ན་གང་ག་སོག་པོ་ཡིན་པ་གཅིག་པ་རེད། སླེབས་འོང་དུས་སྐབས་ལ་སྤྲེའུ་སླེབས་ཀྱི་དུས་སྐབས་ལ་དམག་རྒྱག་གི་ཐུབ་ཡོད་མ་རེད། ཁ་སྐད་བཟོ་གི་ཐུབ་ཡོད་མ་རེད། ཏག་ཏག་ཁོ་ཧོར་དང་ཧོར་མཉམ་དུ་འདྲེས་སོང་། དེ་ནས་འདྲེས་ནས་ད་སྤྲེལ་ར་ཧོར་གྱིས་བཟུང་ཚར། ད་སྤྲེལ་བ་ཧོར་གྱིས་བཟུང་ཚར་རེད། དེ་ནས་ད་ཧོར་གྱི་མི་རྒྱུད་བདུན་པ་ཧོར་ནམ་མཁའ་རྒྱལ་མཚན་དེ་སྟོབས་ཤུགས་ཆེན་པོ་ཞེ་དྲག་ཆགས་ནས་རྫ་ག་ཡིན་མགོ་མི་ཆེ་དབང་སྒྱུར་བྱས། གྲོང་མགོ་ཤིང་ཁུག་ཡོད་མཁན་དབང་སྒྱུར་བྱས་ནས་ད་སྤྲེལ་གྱི་ས་རྒྱ་དེ་ཆེན་པོ་ཆགས་སོང་། དེ་ནས་ཁོང་གིས་མནའ་མ་གསུམ་ལས་བུ་དྲུག་བྱས། མནའ་མ་གསུམ་གྱི་བུ་ཆེ་བ་གསུམ་དེ་གི་གཅིག་གིས་མ་ཟི་དཔལ་བེ་བྱས། གཅིག་གིས་ཁོ་ས་བྲེ་བོ་དཔལ་བྱས། གཅིག་གིས་གྲོང་མགོ་དཔལ་བྱས། ཧོར་སྲས་དར་ཁ་གསུམ་ཟེར་མཁན་དེ་བྱུང་བ་རེད། བུ་ཆུང་བ་གསུམ་དེ་གྲྭ་ས་ཡར་བཏང་ནས་དེའི་ནང་ལོགས་ནས་སྐྱེ་དམན་རྒན་པའི་གི་བུ་ཆུང་བ་དེ་དེ་ནས་དེ་ཧོར་ཆོས་རྒྱལ་ངག་དབང་ཕུན་ཚོགས་ཟེར་ནས་དེ་ནས་ཕ་ཡུལ་མར་ཕེབས་ནས་དགེ་ལྡན་སྤྱི་ཚོགས་ཆགས་བཏང་དེ་རེད། ད་དེ་མི་ཤེས་དེ་ལ་ཧོར་སྲས་དར་ཁ་གསུམ་ཆགས་པའི་དུས་རབས་ཟེར། དེ་ནས་ལ་མ་ཟི་སོང་ནས་ཁོ་ས་སོ་ཟུར་ལ་ཆད། བེ་རི་སོང་མར་མ་གི་ལ་དཔེ་ས་སོང་ནས་མར་བསྡད་དེ་ད་ཧོར་སྲས་དར་ཁ་ལྔ་ཆགས་སོང་། ད་དེའི་ཕྱིས་སུ་དེ་ནས་རྒྱ་གུང་ཁྲན་སླེབས་འོང་དུས་སྐབས་ལ་དེ་ནས་ཟི་ཁྲོན་ཞིང་ཆེན་གྱི་ནང་ལོགས་ལ་དེ་ནས་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཟེར་མཁན་ཅིག་བཙུགས། དེའི་ནང་ལོགས་ལ་རྫོང་ཁག་18བཙུགས། རྫོང་ཁག་18ཀྱི་ནང་ལོགས་ནས་དེ་ནས་བྲག་འགོ་རྫོང་དུ་གཅིག་བྱས། རྟའུ་རྫོང་དུ་གཉིས་བྱས། སྡེ་དགེ་རྫོང་དུ་གསུམ་བྱས། དཀར་མཛེས་རྫོང་དུ་བཞི་བྱས། དེ་ནས་ཏྲེ་ཧོར་ཟེར་མཁན་གྱི་མི་དེ་དེ་འདྲའི་རྫོང་ཁག་བཞི་གི་ནང་ལ་ཡར་མར་དུམ་བུ་བྱས་ནས་བཅད་ནས་ལྷུང་སོང་། འོ་དེའི་ནང་ལོགས་ནས་ད་ལྟ་ང་ཚོ་ཏྲེ་ཟེར་ནས་ད་ལྟ་ང་ཚོ་བཤད་བསྡད་ས་རྒྱལ་དབང་ཀརྨ་པ་འཁྲུངས་ས་དེ་དེའི་ནང་ལོགས་ནས་དཀར་མཛེས་རྫོང་ཁོངས་ཆགས། དཀར་མཛེས་རྫོང་དེ་ལ་ཤང་ཁག་24ཡོད་ལ་ཆུང་ཁག་བཞི་ཡོད་ལ། དེའི་ནང་ནས་སེང་ཁ་གི་ཆུང་གནའ་སྔ་མ་ཡིན་ན་བེ་རི་ཆུང་ཟེར་ལ། བེ་རི་ཆུང་གི་ནང་ལོགས་ལ་ཤང་ཁག་བཞི་ཡོད་ལ། དེའི་ནང་ལོགས་ནས་ད་གནའ་སྔ་མ་བེ་རི་ཤང་ཟེར། ད་དེ་རིང་ཁ་སང་སེང་ཁ་ཤང་ཟེར་ལ། དེར་འོ་ད་འཁྲུངས་ས་ས་ཆ་དེ་དེ་རེད་ཟེར། ཁོང་འཁྲུངས་པའི་སྐབས་ཀྱི་ཏྲེ་ཧོར་གྱི་གནས་སྟངས་དེ་ག་འདྲ་ཆགས་འདུག་རེད་ཟེར་ན། ཏྲེ་ར་འབྲི་གིས་བཟོས་པའི་དུས་རབས་དེ། ཏྲེ་དང་པོ་བཙུགས་མཁན་གྱི་རིགས་ཁོ་རང་འབྲི་རེད། ཏྲེ་ར་འབྲི་གིས་བཟོས་པའི་དུས་རབས་དེ་དུས་ཆགས་འདུག་དེ་དུས་སྐབས་ཀྱི་ནང་ལོགས་ནས་ད་ཁོང་གི་མི་ཚང་གི་གནས་བབ་འདྲ་པོ་དེ་ག་རེ་བཟོས་ཡོད་རེད་ཟེར་ན། དེ་དུས་སྐབས་ལ་ཧོར་འོག་ལ་ཡོད་མ་རེད། ད་མི་རུ་རུ་སོ་སོར་སུ་ཕོ་རྒན་ལ་དེ། འོ་ད་གིན་དེ་ནས་མར་ཞུ་ཡ་ཚིག་ཅིག་བྱས་ཙང་། ད་དེའི་ཕྱིས་སུ་དེ་ནས་ཏྲེ་ཧོར་ཟེར་མཁན་དེ་ལ་ཏྲེ་ཧོར་ཟེར་ནས་ཆགས་བསྡད་ཡོད་དེ། དུས་རབས་17པ་སྐབས་ཧོར་ནམ་མཁའ་རྒྱལ་མཚན་ལ་དེ་ནས་གོང་ས་ལྔ་པའི་གི་རྒྱབ་སྐྱོར་བྱས། ཧོར་ཆོས་རྒྱལ་ངག་དབང་ཕུན་ཚོགས་མར་གཏོང་དུས་སྐབས་ལ་གྲོང་མགོ་ཤིང་ཁུག་ཡན་ཆད་དང་རྫ་ག་ཡིན་མགོ་མན་ཆད་ལ་ཆོས་སྲིད་ཀྱི་ལོངས་སྤྱོད་པ་ཡིན་ཟེར་ནས་དོན་གྲུབ་སྤྲད་ནས་མར་སླེབས་པ། དེ་ནས་འགོ་བཙུགས་ནས་ཏྲེ་ཧོར་དེ་ཧོར་ཚང་གིས་ཟིན་པ་ཡིན་ཙང་ནས་ཏྲེ་ཧོར་ཧོར་ཚང་ཟེར། གོང་ས་ལྔ་པའི་དུས་སྐབས་ལ་གི་བཟུང་ནས་ཏྲེ་ཧོར་ཧོར་ཚང་ཟེར་བྲིས་ཡོད། ཏྲེ་ཧོར་ཧོར་ཚང་དེ་ཚིག་སྡུད་བཟོ་བྱེད་དེ་སྐབས་ལ་ཏྲེ་ཧོར་ཆགས་སོང་། དེའི་བར་དུ་མ་གཏོགས་ཏྲེ་ཧོར་མ་རེད། ཏྲེ་ཧོར་རེད། འོ་དེ། ད་ཏྲེ་ཧོར་ཟེར་མཁན་དེ་ལ་ཡི་གེ་འབྲི་སྟངས་ཀ་ཏྲེ་དང་ཏ་ཏྲེ་གཉིས་ཡོད། ཀ་ཏྲེ་དེ་ཚོ་གནའ་སྔ་མོ་སྔ་མོ་ནས་ཡོད་ལ། བཀའ་བསྟན་འགྱུར་གྱི་དཀར་ཆག་དེ་ཚོ་དང་འདུལ་བའི་གི་ཆོས་འབྱུང་དེ་ཚོ་མང་ཆེ་བ་ནང་ལ་ཀ་ཏྲེ་བྲིས་ཡོད། ཡིན་ན་འབའ་རོམ་གསེར་ཕྲེང་དེ་ཚོ་ནང་ལོགས་ལ་ང་ལ་ཁྱི་སེ་ལ་གི་ལ་གི་བཟོ་རུ་ཨོ་ཁུ་ང་ཁ་ལ་བུ་རེ་མེད་རེད་ཁྱེད་རེད་དེ་ནི། ཕ་གི་ཤར་གི་མི་འདུག་རེ་ཞིག་ཨོ་ཡ་དེ་སེ། ཨོ་བྱས་ཙང་དེ་ནས་ཏ་ཏྲེ་བྲིས་ཡོད། ད་ང་ཚོ་གི་ལུང་པ་རང་ནང་གི་མཁས་པ་ཆེན་པོ་དེ་ཚོ་གིས་ཏ་ཏྲེ་རྐྱང་རྐྱང་བྲིས་པ་ཡིན་ཙང་དེ་གལ་ཆེན་པོ་རེད་དྲན་ཏེ། ང་ཚོ་གི་དེ་ཏ་ཏྲེ་དེ་གལ་ཆེ་བ་བྱས་ནས་བྲིས་གི་ཡོད། དེ་གི་ཐ་སྙད་དེ་ཞིག་ཡོད། ཀ་དེ་དུས་ཀ་གི་དེ་ནས་ཏྲེ་དེ་ཤེས་ཚར། ད་དེ་ནས་མར་ར་བཏགས་དེ་ཤེས་ཡོང་གི། ར་བཏགས་ཟེར་མཁན་དེ་ཞུ། ར་བཏགས་ཟེར་མཁན་དེ་ཨ་ནི་རྒྱལ་དབང་ཀརྨ་པ་དུས་གསུམ་མཁྱེན་པ་འཁྲུངས་ས་དེ་ཁ་ཤས་ཀྱིས་འབོང་ཕྱུགས་རེད་ཟེར་མཁན་དང་། ཁ་ཤས་ཀྱིས་ར་བཏགས་རེད་ཟེར་མཁན་ཞིག་ཟེར། དེ་གི་ག་རེ་ཟེར་ཁྱད་པར་དེ་རྗེས་ལ་ཞུ། ར་ཏ་ཟེར་ཡ་དེ་ད་གིན་བཤད་ཡ་གི་སྲས་མཁར་ཤང་ལ་གྲོང་སྡེ་12་ཡོད་རེད། གྲོང་སྡེ་12་ཀྱི་ནང་ལོགས་ནས་གྲོང་སྡེ་དང་པོ་དེ་རེད། ང་གྲོང་སྡེ་དྲུག་པ་དེ་རེད། བར་མཚམས་ལ་གཙང་པོ་ཅིག་གིས་ཕྱེ་ཡོད་རེད། དེ་ནས་དེ་ཚོ་གི་པར་ཆ་ཚང་ང་ལ་ཡོད། ད་འདི་ནང་ལ་ཡར་ལེན་རོགས་བཟོ་མེད། ངས་ཧ་གོ་མ་སོང་། འདི་པེན་ཌ་རའིབ་དེ་ཚོ་འདི་ནང་ལེན་རོགས་བཟོ་མི་འདུག་ངས་ཀམ་པུ་ཊར་མ་གཏོགས་ང་ཀམ་པུ་ཊར་གཞན་དག་ལྗིད་མེད། ངས་ཆ་ཚང་། ཨོ་དེ་ཞུས་པའི་ག་རེ་ཟེར་གོ། སྤྲེལ་ར་ཏ་ཟེར་མཁན་དེའི་སྐོར་དེ་ཞུས་ཚར་ཡོད། ད་གཉིས་པ་དེ་ག་རེ་ཡིན་ཟེར་ན། རིགས་དང་རུས་པ་དེ་ག་རེ་རེད། རིགས་དང་རུས་པ་དེ་ཁོང་ནི་སྤོ་ཆུང་ལྷ་གདོང་དཀར་པོ་གི་རིགས་སུ་འཁྲུངས་པ་ཡིན་ཟེར་ནས་བྲིས་པ་རེད། རྣམ་ཐར་ལ་ད་སྤོ་ཆུང་ལྷ་གདོང་ཟེར་མཁན་དེ་གཅིག་པོ་གི་དོན་དག་དེ་ཞུ་གི། དེ་ནས་སྤྲེལ་ལུང་པའི་ནང་ལོགས་ལ་མི་མང་ཆེ་བ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། འབྲི་གི་རིགས་རྒྱུད་རེད། ཡིན་ནའང་སྤྲེལ་ལུང་པའི་ནང་ཆ་ཚང་ཆ་སུ་དེ་མ་རེད། འབྲི་མ་རེད། ང་ཚོ་བེ་རི་དེ་ཚོ་ལྡོང་གི་རིགས་རྒྱུད་ཆགས་བསྡད་རེད། དེ་ནས་བོད་ཀྱི་རིགས་ཆེན་བཞི་གི་ནང་ལོགས་ནས་སྤྲ་འབྲི་སྟོང་ལྡོང་ཟེར་ནས་ལ་རིགས་ཆེན་བཞི། དེའི་ནང་ལོགས་ནས་ལྡོང་ཟེར་མཁན་དེ་ལ་དེ་ནས་རིགས་ཉུང་ཉུང་མ་རེད། ལྡོང་གི་ཚ་ཆེན་18། ལྡོང་གི་རིགས་ཆེན་18། ལྡོང་གི་ཕྱི་ཆེན་18། ལྡོང་དཀར་ནག་ཟེར་སོགས་སྨུག་པོ་དང་བཞི་ཟེར་ནས་ད་ལྡོང་གི་རིགས་རྒྱུད་དེ་ལ་མང་པོ་ཆགས་ལ། དེ་གི་ཆེ་མཐོང་དེ་ག་འདྲ་ཅིག་ཆེ་རེད་ཟེར་ན། དེ་སྔའི་ང་ཚོའི་ཞིང་ཁ་ཟེར་ནས་བཏགས་ཤེས་ཀྱི་ཡོད་མ་རེད། དེ་ནས་ཁོ་དཔལ་འབྱོར་གྱི་ཐོན་ཁུངས་ཀྱི་བཙུགས་ཤེས་ཀྱི་ཡོད་མ་རེད། ཉིན་རེ་ཉིན་རེ་འཚོ་བ་སྐྱེལ་གྱི་དེ་ག་ལ་ཉིན་རེ་ཉིན་རེ་འཚོ་བ་ཆད་མེད་ཀྱི་ཐོག་ལ་དཀའ་ངལ་ཡོང་གི་ཡོད་རེད། དེ་དུས་སྤྲ་རིགས་མི་རིགས་ཚུན་གྱི་ཚང་མའི་ཐོག་ལ་དེ་ནས་སྤྲ་རོ་རོ་སོ་སོ་ཚོ་བ་ཚོ་བ་བྱས་མི་100་200་300་དེ་འདྲས་ཨ་ནི་ཤིང་ནགས་རེ་རེ་གསེབ་ལ་བསྡད། དེ་ནས་ཟ་ཡ་རྫོགས་འགྲོ་དུས་སྐབས་ད་མི་མང་རུ་མང་རུ་འགྲོ་དུས་དེ་ནས་ཕར་འགྲོ་ནས་ཤིང་ནགས་རེ་རེ་གསེབ་ལ་ཕར་འགྲོ། དེ་འདྲས་ཀྱི་ཚོ་བ་ཚོ་བ་ཚོ་བ་བྱས་ནས་ཤིང་ནགས་མི་འདྲ་བ་མང་པོ་མང་པོ་ནང་འགྲོ། དེ་འདྲས་ཕར་ཕར་འགྲོ་བཞིན་དུས་སྐབས་ལ་གནམ་གཤིས་མི་འདྲ་བའི་དབང་གིས། ཁོར་ཡུག་མི་འདྲ་བའི་དབང་གིས། ཁ་ལག་མི་འདྲ་བའི་དབང་གིས། གནས་བབ་མི་འདྲ་བའི་དབང་གིས། དེ་ནས་མདོག་མི་འདྲ་བ་ཆགས་འགྲོ་ཡ་དང་། བཟོ་ལྟ་མི་འདྲ་བ་ཆགས་འགྲོ་ཡ། རྣམ་པ་མི་འདྲ་བ་དེ་འདྲས་ཆགས་འགྲོ་ཡ། དེ་འདྲས་ཆགས་འགྲོ་བ་དང་། ཁོར་ཡུག་དེ་ཚོ་རང་རང་སོ་སོ་རྩ་བའི་གི་མཆེད་ཁུངས་ལ་བལྟས་བྱས། ཨ་ནི་ཆགས་ས་ས་གནས་ཀྱི་མི་ལ་བལྟས་བྱས་ནས། དཔེར་ན་ལྡོང་འདྲ་བྱས་ནས་དེ་འདྲས་རིམ་པས་བཞིན་དུ་བྱས་འགྲོ་དུས་སྐབས་ལ། ད་ལྡོང་གི་ཚ་གི་རིགས་ཡིན་ན་དེ་ཚ་ཆེན་18། དེ་ཤུགས་ཀྱི་ཕྱི་ཆེན་18། འོ་དེ་འདྲས་བྱས་ནས་ད་མང་པོ་བྱས་སོང་རྒྱུ་ཅིག་རེད། འོ་དེ་འདྲས་མང་པོ་བྱས་སོང་རྒྱུ་གི་ནང་ལོགས་ནས་དེ་ནས་ལྷ་གདོང་དཀར་པོ་ཟེར་མཁན་དེ་ག་རེ་ཟེར། འདི་ཚོ་བཤད་ས་ཡོད་ས་མ་རེད། བཞག་ཆོག་འོ་ད། རྒྱལ་བའི་ཡིག་ཚང་ཆེན་པོ་ནང་ལོགས་ལ། ཕོ་བོ་བོད་ལ་ཆེ་དྲུག་ཡོད། སྟོད་ན་དཔའ་ཚ་འབྲི་ཡས་གཉིས། བར་ན་རང་རྩི་རི་ཤི་གཉིས། སྨད་ན་མེ་ཉོག་ཇི་ཐེ་གཉིས། ཆེ་དྲུག་རྩེ་ལ་རྩི་དྲུག་སྟེ། བེ་རི་ལ་མདོ་ལ་གཉིས། རང་རྩི་ལ་ཕུ་མདའ་གཉིས། ཨ་ནི་ཇི་ཐེ་ལ་ཇི་དི་ཆེ་ཤོས་གཉིས། དེ་ཆེ་རྩི་པད་མ་16་ཡོད་ཟེར། ད་ལྡོང་གི་རིགས་རྒྱུད་དེ་ལ་ཆེ་རྩི་པད་མ་12་ཟེར་གྱི་འདུག་ཚ་ཆེན་18་ཟེར་གྱི་འདུག་ཕྱི་ཆེན་18་ཟེར་གྱི་འདུག་དེ་ནས་རིགས་ཆེན་18་ཟེར་གྱི་འདུག་ཨ་ནི་དཀར་ནག་སེར་གསུམ་སྨུག་པོ་དང་བཞི་ཟེར། གྲགས་པ་ཅན་གྱི་རིགས་གསུམ་ཟེར་གྱི་དེ་རིགས་མང་པོ་ལ་དེ་ཚོ་རེ་རེ་རེ་ཞིག་ལས་ར་བསམ། ད་དེ་ནང་ང་ཚོ་གཙོ་ཆེ་བ་དེ་ག་རེ་བྱས་ནས་བཤད་འགྲོ་གི་ཟེར་ན། ལྡོང་འབྲོང་བུའི་སྡེ་ཐེག་སྨུག་པོ་ནང་ལ་བཤད་པ་ནང་བཞིན་གྱི་ད་ལྡོང་གི་རིགས་རྒྱུད་དེ་ལ་ཉི་མ་ལས་ཆེ་ཉི་མའི་གདོང་། ཟླ་བ་ལས་ཆེ་ཟླ་བའི་གདོང་། སྐར་མ་ལས་ཆེ་སྐར་མའི་གདོང་། ཆེ་ལ་བེ་དེ་ལྡོང་གི་བུ་ཟེར་ནས། གདོང་དེ་ལ་ཡང་ཆེ་བཞི་བཤད། ཉི་མ་ལས་ཆེ་ཟེར་གྱི་འདུག་སྐར་མ་ལས་ཆེ་ཟེར་གྱི་འདུག་ཟླ་བ་ལས་ཆེ་ཟེར་གྱི་འདུག་འོ་ཡ། དེ་ནས་སྨུག་པོ་གདོང་ཟེར་ནས་བརྗོད། དེའི་ནང་ལོགས་ནས་ཉི་མ་ལས་ཆེ་ཟེར་མཁན་དེ་ལྷ་གདོང་དཀར་པོ་ཟེར་མཁན་དེ་ཚོ་དང་གོ་བ་གཅིག་པ་ཆགས་འགྲོ། ལྷ་གདོང་ཟེར་མཁན་དེ། འདི་ནང་ལོགས་ལ་ཉི་མ་ལས་ཆེ་ཟེར་མཁན་དེ་ཚོ་གཅིག་པ་རེད། འོ་ད། འོ་དེ་འདྲའི་རིགས་བཞི་བཤད་པའི་གི་ནང་ལོགས་ནས་དེ་ནས་འཇམ་མགོན་ཀརྨ་པ་དེ་སྲིད་ཆེན་པོ་གིས་སྤོ་གདོང་སྤོ་ཆེ་ལྷ་གདོང་དཀར་པོ་ཟེར། ལྷ་ཆེ་ལྷ་གདོང་དཀར་པོ་ཟེར་མཁན་དེ་ཉི་མ་ལས་ཆེ་ཉི་མའི་བུ་ཟེར་འདི་རེད། འདི་ལ་དེ་ནས་བོད་ཀྱི་བཙན་པོའི་གདུང་རྒྱུད། གཉའ་ཁྲི་བཙན་པོ་ནས་བོད་ཀྱི་བཙན་པོའི་གདུང་རྒྱུད་དེ་ཚོ་བོད་ཀྱི་གདོང་རིགས་ཆེན་བཞི་གི་ནང་ལོགས་ནས་གདོང་གི་རིགས་རྒྱུད་ཆགས་ཏེ། གདོང་ལ་ཚ་ཆེན་18་དང་ཕྱི་ཆེན་18་དང་རིགས་ཆེན་18་དང་དེ་ནས་འདི་ག་རེ་ཟེར་དགོས་རེད། གདོང་དཀར་ནག་སེར་གསུམ་སྨུག་པོ་ཡི་ནང་ལོགས་ནས་ལྷ་གདོང་ཆགས་བསྡད་པ་རེད། ལྷ་གདོང་དཀར་པོའི་རྒྱུད་པ་རེད། དེ་དེ་ནང་ཁྲིད་ང་ཚོ་བོད་ལོ་ཚེ་དབང་སྐུ་ཕྱག་གི་སྐུ་གསུང་གསེར་ཕྲེང་ནང་ལོགས་ལ་ཀརྨ་པ་སྐུ་ཕྲེང་གཅིག་གི་སྐབས་ལ་དེ་ནི་གདོང་དེ་ཨ་ནི་བོད་བཙན་པོའི་གདུང་རྒྱུད་དུ་སྐྱེས་པ་ལྷ་གདོང་རེད་ཟེར་ནས་བྲིས་པ་རེད། དེ་ནས། འདི་ནི་རིག་འཛིན་མེ་ཏོག་ཤེལ་ཚ་གི་ནང་ལོགས་ལ། སྔོན་ཁམས་བེ་རི་རྒྱལ་པོ་ཞེས་པ་དེ་ཁམས་ཀྱི་རྒྱལ་པོ་ཆེན་པོ་དེའི་ དེའི་བསྡུས་རིས་ནི་ལྷ་གདུང་དཀར་པོའི་བརྒྱུད་པ་དངོས་དེ་ཡིན་ཟེར་ནས། ད་བོད་རིགས་ཀྱི་རྒྱལ་རྒྱུད་དང་བོད་རིགས་མི་རྒྱུད་དེ་ཚོ་ལྷ་གདུང་དཀར་པོའི་བརྒྱུད་པ་ཡིན་ཟེར་བྲིས་ཡོད། ཨོ་བྱས་ཙང་དེ་ནས་ལྷ་གདུང་དཀར་པོ་ཟེར་མཁན་དེ་འདི། ཀོ་ཚོང་གསེར་ཕྲེང་ནང་ལོགས་ལ་དེ་ནས་བོད་བཙན་པོའི་གི་རིགས་དེ་རེད་ཟེར་བྲིས་པ། ཨོ་བྱས་ཙང་དེ་ཡིན་ཙང་འདི་ན་ད་གིན་ངས་ཞུ་ཡ་དེ་ག་རེ་ཡིན་ཟེར་ན། འདི་སྤོ་ཆེ་ལྷ་གདུང་དཀར་པོ་ཟེར་གི་བརྒྱུད་པ་དེ་ཨ་ནི་རིགས་ཆེན་བཞི་གི་ནང་ནས་གདུང་ལ་རིགས་ཆེན་མི་འདྲ་བ་མང་པོ་ཡོད་པའི་ནང་ནས་ལྷ་གདུང་། ལྷ་གདུང་ཟེར་མཁན་དེ་བོད་བཙན་པོའི་གི་མི་རྒྱུད་གདུང་དུ་བྱེད་པ་རེད། ཨོ་དེ་གི་ཁོང་གི་ག་རེ་ཟེར་དགོས་རེད། རིགས་དང་རུས་པ་དེ་ངོ་སྤྲོད་ཞུས་པ་ཡིན། ད་དེ་ནས་མ་དེ་ཚེ་གསུམ་པ་དེ་ཁོང་འཁྲུངས་པའི་གི་ལོ་དང་ཟླ་བ་དེ་དེ་ཞིབ་ཚགས་པོ་ཞུ་གི་མེད། ཁ་སང་ང་ཚོ་ཞིབ་ཚགས་པོ་ནི་ཁོང་རྣམ་པས་ཞུས་ཚར་བ་ཡིན་ཙང་ནས། ད་ཡང་དེ་ལ་ཆུང་ཤོས་ཅིག་ཡར་བསྣན་ནས་ཞུ་ཤོག་ཁ་སང་མཁན་པོ་གིས་ཞུས་མ་སོང་དྲན། ཨོ་དེ་དེ་རེད། ཁོང་གི་འཁྲུངས་པའི་ལོ་དེ་ཚོ་ལྕགས་སྟག་ལོ་ཟེར་ཡ་དེ་ཚོ་དེ། ཁོང་འཁྲུངས་པའི་གི་ལོ་དེ་ཕྱི་ལོ་1110། ཕྱི་ལོ་དེ་དེ་ཚོ་གང་གས་གོ་བདེ་བ་ཡིན་ཙང་ནས་དེ་ལ་ཞུ། དེ་ནས་ཁོང་འཁྲུངས་པའི་རྗེས་ཀྱི་ལོ་དེ་ཚོ་ཏོག་ཙམ་བརྩི་བདེ་དགོས། ཅི་རེད་ཟེར་ན་ཁོང་འཁྲུངས་པ་དེ་ཕྱི་ལོ་1110་གི་ལོ་ཡིན་ཙང་ནས་དཔལ་དུས་ཀྱི་འཁོར་ལོ་བོད་སྐད་དུ་ཚུར་བསྒྱུར་ནས་ལ། དེ་ནས་ལོ་ཕལ་ཆེར་དེ་ཆགས་ཚར་རེད། 1827་ནས་ 87། དེ་ནས་97། 107། ལོ་80་ལྷག་ཙམ་འགྲོ་ཚར། དེ་ཡིན་ཙང་དཔལ་དུས་ཀྱི་འཁོར་ལོའི་རྒྱུད་སྡེ་བོད་སྐད་དུ་ཚུར་བསྒྱུར་ནས་ང་ཚོའི་རྩིས་ལ་ཕན་ཐོགས་ག་རེ་བྱུང་ཡོད་རེད་ཟེར་ན། དེའི་སྔ་ལ་བོད་བཙན་པོའི་ལོ་རྒྱུས་དེ་ཚོ་བྲིས་འོང་དུས་ཁྱི་ཡི་ལོ་ལ་དཔག་སྟེ་དབྱར་བཙན་པོ་ཨ་ནི་མེ་མཁའ་ན་བཞུགས། དགུན་བཙན་པོ་བལ་ཡུལ་ན་བཞུགས་ཟེར་ནས་སྟག་གི་ལོ་ལ་དཔག་སྟེ། དེ་འདྲའི་ཚོ་བྲིས་འདུག་དེ་ག་ལོ་12་རེ་རེ་ལ་ལོ་འདྲ་བོ་རེ་རེ་སླེབས་འོང་དུས་སྐབས་ལ་དེ་ནས་ཡང་མི་མང་པོ་འཁྲུག་འགྲོ་གི་རེད། ད་དཔལ་དུས་ཀྱི་འཁོར་ལོའི་རྒྱུད་སྡེ་འདི་ཕྱི་ལོ་1827་ལོ་བོད་སྐད་དུ་ཚུར་བསྒྱུར་བ་ནས་བཟུང་སྟེ། ལོ་ཁམས་གཅིག་པོ་མ་ཡིན་པ་དེའི་གོང་ལ་འབྱུང་བ་བསྣན་ནས་འབྱུང་བ་ལྔ་དང་ལོ་ཁམས་12་འཐག་ཡོང་དུས་སྐབས་ལ་ལོ་60་ཐམ་པ་རེ་རེ་དེ་ནང་ལོགས་ལ་མ་འདྲ་བ་རྐྱང་རྐྱང་བྱས་ནས་བརྩི་འགྲོ་ཡ་ཡོད་རེད། དུས་ཀྱི་འཁོར་ལོའི་རྒྱུད་སྡེ་བོད་སྐད་དུ་ཚུར་བསྒྱུར་བའི་ལོ་དེ་ལ་མེ་ཡོས་ལོ་ཆགས་འདུག་མེ་ཡོས་ལོ་བྱས། མེ་ཡོས་ལོ་དེ་ལ་ད་རབ་བྱུང་གི་བྱས་ན་རབ་བྱུང་དང་པོ་བྱས། བགྲང་བྱ་ཉི་མ་དང་པོ་བྱས། དེ་ནས་གསུམ་པ་ལ་ད་བྱས་ཙང་ཨ་ནི་ལོ་60་འཁོར་རེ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 ་འཁྲུགས་ན་ད་ལོ་60་འཁྲུགས་དགོས། དེ་ལས་སླ་པོ་འཁྲུགས་གི་མ་རེད། དེ་ནས་ལོ་60་རེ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 ་དེ་ལ་རབ་བྱུང་དང་པོ། ལོ་62་པ་དེ་ལ་རབ་བྱུང་གཉིས་པ་ཟེར་ནས་མེ་ཡོས་ལོ་ནས་མེ་སྟག་བར་དུ་ལོ་རེ་རེ་ལོ་རྒན་60་རེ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 ་བཟོ་བརྩི་འགྲོ། དེ་ནས་མ་དེ་ལོ་ཞེ་དྲག་འཁྲུགས་ཡ་ཡོད་མ་རེད། དཔེར་ན་ང་ཚོ་རྗེ་མར་པ་ལོ་ཙཱ་བ་ཁོང་རྣམ་པའི་སྐབས་ཡིན་ན་དེ་ནས་ལོ་ཁམས་12་12་མང་པོ་འཁྲུགས་བསྡད་དེ། དེ་དུས་རབ་བྱུང་གི་རྩིས་སྲོལ་དེ་མེད་པ་ཡིན་ཙང་ནས་འཁྲུགས་ཏེ། ད་རྗེ་ཀརྨ་པ་དེ་ཚེ་ཆེན་པོ་མཚན་ཉིད་ནས་དེ་འདྲའི་ཞེ་དྲག་འཁྲུགས་ཡ་ཡོད་མ་རེད། ཨོ་དེ་འདྲས་བྱས་ན་ཁོང་རབ་བྱུང་ག་དུས་རེད་འགྲོ། དང་པོ་གི་རབ་བྱུང་གཉིས་པ་གི། རབ་བྱུང་གཉིས་པ་དེ་ཕྱི་ལོ་1187་ནས་འགོ་བཙུགས་རེད། དེ་ནས་87་ནས་97། 107། 8། 9། 10། ཅེས་འདི་སྐབས་ལ་རབ་བྱུང་གཉིས་པའི་གི་བགྲང་བྱ་ཉི་མ་13་ལ་རེད་འདུག 87། 97། 123་ཆགས་འགྲོ། དེ་ནས་ཁོ་བརྩི་ཡ་དེ་ཚོ་ཞེ་དྲག་འཁྲུག་གི་ཡོད་མ་རེད། ད་ང་ཚོ་བོད་པའི་ལག་ཐོག་བྱས་ན་རབ་བྱུང་གཉིས་པའི་བགྲང་བྱ་ཉི་མ་23་པ་ལྕགས་སྟག་ལོ་ལ་ཟེར་ལ། བྱས་ན་ཟླ་བ་ཚེས་པ་ག་དུས་འཁྲུག་རེད་ཟེར་ན། ཟླ་བ་ཚེས་པ་ད་ང་ཚོ་འདི་ནང་ལ་གསལ་པོ་དྲན་མ་རེད། དེ་ནས་སྐུ་མདུན་ཡིད་བཞིན་ནོར་བུ་གིས་གསུངས་བཞག་འདི་ཁོང་ག་ཚོད་གསལ་པོ་གནང་ཟེར། དེ་ནས་བོད་ཟླ་དགུ་པའི་གི་ཚེས་པ་8་རེད། ད་བོད་ཟླ་8་པའི་གི་ཚེས་པ་8་ནི་ང་ཚོ་ལོ་དེ་ཕྱི་ལོ་བརྩི། ཟླ་བ་ཚེས་པ་དེ་བོད་ལོ་ལ་དེ་དུས་སྐབས་ལ་ད་དེ་གཉིས་ཆ་མཚུངས་མ་རེད་ཟེར་མེད་ངེས་ཆགས་ནས། ད་ཕྱི་ལོ་ལབ་ན་ཕྱི་ལོ་ལབ་ཐེངས་གཅིག་ལ། བོད་ལོ་ལབ་ཐེངས་ལབ་ན་རབ་བྱུང་གཉིས་པའི་གི་བགྲང་བྱ་ཉི་མ་23་པ་ལྕགས་སྟག་ལོ་གི་ཨ་ནི་བོད་ཟླ་དགུ་པའི་གི་ཚེས་པ་8་རེད། ཕྱི་ལོ་ཟེར་ན་ཕྱི་ལོ་1110་ལོ་གི། ད་དེ་ཟླ་བ་ཚེས་པ་ལྟ་ས་སྔས་མ་ཡིན་ན་ད་བདེ་པོ་ཟེར་མཁན་ཡོད་ལ་མ་རེད། ང་སྔས་མ་ཨ་རིའི་ཕ་གིའི་ལོ་རྒྱུས་དགེ་རྒན་བསྡད་ཁ་བྱས་པ་རེད། ཕ་གིའི་ལོ་རྒྱུས་དགེ་རྒན་བསྡད་བསྡད་དུས་སྐབས་ལ་ང་ཚོའི་གི་བོད་པའི་ལོ་རྒྱུས་ནང་གང་ག་བོད་ཀྱི་ཟླ་ཚེས་མ་གཏོགས་ཡོད་མ་རེད། ཁོང་ཚོས་དེ་ཕར་ལྟ་ས་བདེ་ཆེན་པོ་བཟོ་རེད། མི་སུ་སྔ་སེ་སེ་ནས་དེའི་ནང་ལྟ་ནས་རེ་མི་གང་ག་མཚན་འགྲོ་ནས་ཏག་ཏག་རག་གི་རེད། ཡིན་ན་ང་ཚོ་བོད་པའི་གི་རྩིས་པ་དེ་ཚོ་གི་ལས་སླ་པོ་རག་གི་འདུག་སྔས་མ་ང་ཚོ་སི་ལན་ཆིན་ཡི་ཤག་ནས་ལོ་99་འཁོར་བའི་དུས་ཆེན་གྱི་སྐབས་དང་བསྟུན་ནས་སི་ལན་ཆིན་ཡི་གི་ལོ་རྒྱུས་སུ་བྲིས་པ་དེ་དེ་བོད་ཚེས་དེ་ཚོ་ག་དུས་ཡིན་མིན་ངས་ སྨན་རྩིས་ཁང་ལ་ཁ་པར་དང་སྐད་ཆ་དྲིས། སྐར་མ་ཁ་ཤས་ནང་ལ་ཆ་ཚང་ཚིག་ལག་ཆོག་ཆོག་རེད་དེ་ཤག་ད་དེ་རིང་ཁ་སང་དེ་ལས་སྟབས་བདེ་ཚར། ཁ་པར་ནང་ལོགས་ལ་ཏག་ཏག་གཟིགས་ཡོད་རེད། དེ་ཚོ་གང་ག་ཁ་པར་ནང་ལོགས་ལ་ཡོད་རེད། བརྩིས་ནས་ཕྱི་ལོགས་དེ་ནས་དེའི་ཐད་ཀྱི་བལ་ལོ་ག་བ་ལས་དེ་ཏག་ཏག་ནས་ངས་ཁ་སང་ཅིག་ལྟ་ཁ་ཅིག་ལ་ཡང་ང་མཁན་རིན་པོ་ཆེ་ང་གཉིས་ཅིག་ལྟ་ཁ་ཅིག་དེ་ལྟ་དེ་ག་ལ་ཕྱི་ཟླ་9་པའི་གི་ཏ་རིག་23་རེད་ཟེར་བ། དེ་ནས་སྐུ་མདུན་ཡིད་བཞིན་ནོར་བུ་གིས་གཟིགས་ཡོད་ས་རེད། ཁོང་གིས་ཕྱི་ཟླ་10་པའི་གི་ཏ་རིག་22་རེད་འདུག་གོ་ལ་སོང་། ཨོ་བྱས་ཙང་ང་ཚོ་རྗེས་ནས་ང་ཚོ་ལོ་ཚིགས་དེ་ཚོ་ལྟ་དུས་སྐབས་ལ་ཕྱི་ལོ་བལ་ལོ་གཉིས་ཀ་ཏག་ཏག་བཟོ་ཐུབ། ལོ་རྒྱུས་ཟིག་བཤད་ན་ལོ་རྒྱུས་རིག་པའི་སྒྲོམ་གཞི་དགོས་ལ། དེ་སྒྲོམ་གཞི་དང་པོ་དེ་དུས་ཚིགས་དེ་རེད། དེ་བྱས་ཙང་དུས་ཚིགས་དེ་སུ་ལུས་ལ་བཞག་ན་གང་ག་གསལ་པོ་བཟོ་ཐུབ། ད་དགོངས་དག་ཁྱེད་ཚོས་རྨོངས་པ་རེད་ཚང་དུ་འཇུག་སེ་རེད་མོ་དེ་ད། ཨོ་འདི་གི་ད་ལོ་ཚིགས་དེ་ད་བཞི་པ་དེ་སྐུ་ཆུང་དུས་ཀྱི་མཛད་པ་དེ་གཙོ་བོ་བྱེད་ཡོང་གི། དེ་ནས་ངས་ཁ་སང་ལ་གཙོ་ཤོག་བྲི་ཐེབས་མེད་དགོངས་སེལ་ཞུ་ཡ་ཡིན་དེ། སྐུ་ཆུང་དུས་ཀྱི་མཛད་པ་བཤད་གི་དེ་ད། ཁོང་གི་འཁྲུངས་ས་གི་ཡབ་དེ་ཡབ་རྡོ་རྗེ་མགོན་པོ་ཟེར་ནས། དེ་ནས་གསང་སྔགས་རྙིང་མའི་གི་སྔགས་འཆང་ཆེན་པོ་ཅིག་ཟེར། དེ་ནས་མི་ཚང་ཆུང་ཤོས་རེད་མ་རེད། ཁོང་གི་པ་ཕ་དེ་དེ་ཡིན་ས་རེད། ཡ་གར་སྟོན་པའི་ཤེས་རབ་མགོན་པོ་ཟེར་ནས། དེ་ནས་ད་ལུང་པའི་ནང་སྟོན་པའི་ཟེར་དུས་སྐབས་ལ་ད་མི་ཚང་ཆེན་པོ་ཆེན་པོ་ཆགས་ཚར། དེ་རེད། དེ་ནས་སྟོན་པའི་ཤེས་རབ་མགོན་པོ་ཟེར་གི་དེ་ངེད་ཀྱི་ཚོད་དཔག་རང་བཞིན་དུ་རེད་ཞུས། ད་ངས་ངེད་ལ་ཞུས་པ་ནི་ངས་སྐད་ཆ་བཤད་པ་མང་ཆེ་བ་དེ་རིགས་འགྲེ་ཡིན་ཟེར། ཡང་ཁ་ཤས་ཁ་ཤས་ཚོད་དཔག་པ་ཁ་ཤས་བཤད་དགོས་འདུག་དེ་ངས་བསམ་བློ་བཏང་ན་ཕལ་ཆེར་འབངས་ཕྱུག་ཡིན་ས་རེད་བསམ་པ་རང་ཅིག་དྲན་གི་འདུག་འཇམ་མགོན་ཀརྨ་པ་འཁྲུངས་ས་འབངས་ཕྱུག་རེད་ཟེར་ནས་ལབ་བསྡད་ཀྱི་ཅིག་ཅིག་དེ་འདྲ་ཡིན་ས་རེད་བསམ་པ་དྲན། འབངས་ཕྱུག་ཟེར་མཁན་དེ་མི་ཚང་ཆུང་ཤོས་རེད་མི་འདུག་མི་ཚང་ཆེན་པོ་རེད་འདུག་དེ། མི་ཚང་ཆེན་པོ་རེད་འདི་ལ། མི་ཚང་ཆེན་པོ་ཡིན་པ་མ་ཟད་ཡང་ཀོ་ཚོ་བཀའ་བརྒྱུད་ལ་སྲི་ཞུ་རབ་དང་རིམ་པ་རྒྱ་ཆེན་པོ་སྒྲུབ་མྱོང་མཁན་གྱི་མི་ཚང་དེ་འདྲ་རེད་ཤག་དེ་ནས་སྐྱེ་ས་གི་ཡུམ་དེ་སུ་ཆགས་བསྡད་ཡོད་རེད་ཟེར་ན་དེ་རེད། ལྷ་ཐོ་བཟའ་ག་རེ་ཟེར། མེ་འདྲེན་མ་ཟེར་མཁན་དེ་རེད། ལྷ་ཐོ་བཟའ་མེ་འདྲེན་མ་ཟེར་མཁན་དེ་ལྷ་ཐོ་ནས་མར་སླེབས་ཡོང་རྒྱུ་རེད། དེ་ནས་འཁྲུངས་ས་གི་ཡུམ་དེ་དེ་རེད། ག་རེ་ཟེར་དགོས་རེད། ཁོ་རེད། དེ་ཡབ་རྡོ་རྗེ་མགོན་པོ་གི་མནའ་མ་ལས་ཆང་ས་རྒྱག་རྟེན་འབྲེལ་དགའ་སྟེ་གཟིགས་ནས་དེ་འདྲས་ཀྱི་སྤུ་གུ་སྐྱེ་རྒྱུ་ཡིན་ས་མ་རེད། ཨ་ནི་མནའ་མ་གསུམ་ལ་བཞག་དེ་ནས་གཡོག་མོ་སྤང་ལ་ཉར། དེ་འདྲས་ཀྱི་བཟོ་འདྲ་པོ་ཅིག་གི་སྤུ་གུ་སྐྱེ་རྒྱུ་རེད་ཤག་ད་ཚོ་དེ་ཁང་པའི་ནང་ལ་དེ་འདྲས་མང་པོ་ཞེ་དྲག་ལ། དེ་ཁང་པའི་ནང་ལ་ཡོད་པ་དེ་ཁང་པའི་གི་འཇོན་ཐང་བརྩི་གི་ཡོད་རེད་མ་གཏོགས་དེ་ཤེས་བྱ་བརྩི་གི་ཡོད་མ་རེད། དེ་ཚོ་དེ་འདྲས་མང་པོ་ལ་རེད། བྱས་ཙང་དེ་གི་ངས་ནོར་གྱི་ཞུ་འདུག་དེ་ནས་ཀརྨ་པ་དེ་ཚེ་ཁྱད་པར་སྤུ་གུ་ཆུང་ཆུང་ཁུལ་ལ་དཀའ་ངལ་ཞུ་དུས་དེ་འདྲས་མང་པོ་མྱོང་བསྡད་དེ། ཁོ་རང་གི་པ་ཕ་ནོར་ཡོད་མ་རེད། དེ་ནས་ཨ་མ་ནོར་འགྲོ་རེད་ཟེར་གི་འདུག་བྱས་ཙང་དེ་ནས་ལྷ་ཐོ་གི་གཡོག་མོ་གཅིག་ལ་འཁྲུངས་ཞོར་དེ་སྐབས་ལ། དེ་ནས་སྤུ་གུ་མ་སྐྱེས་པའི་སྔོན་ནས་ལ། སྤུ་གུ་དེ་ཚོ་ང་ཚོ་ཁམ་པི་ཊར་ནང་ནས་མར་ཅ་ལག་ལེན་ཡ་ནང་བཞིན་མ་རེད། གྲོད་ཁོག་སྦོམ་པོ་ཆགས་ནས་འགྲོ་གི་དེ་སྐབས་ལ་ཟླ་བ་མང་པོའི་སྔོན་ནས་གྲོད་ཁོག་སྦོམ་འོང་དུས། དེ་ནས་ནང་གི་སྐྱེ་དམན་གྱི་རྒྱག་རེས་རྒྱག་རྙོག་དྲ་བཤད། དེ་ནས་ནང་ལ་མ་ཆགས་ནས། འབངས་ཕྱུག་སོགས་ནང་ལ་གཡོག་མོ་བསྡད་མ་ཐུབ་ནས་མར་སྤོས་ནས་ད་ར་སྟག་དེ་མར་སླེབས་བྱས་ནས་སྤུ་གུ་སྐྱེ་ས་དེ་ར་སྟག་དེ་སྐྱེ་འོང་། དེ་བྱས་ཙང་རྣམ་ཐར་ལོ་རྒྱུས་ཡོངས་རྫོགས་ནང་ལ་ར་སྟག་དེ་འཁྲུངས་པ་རེད་ཟེར་མཁན་དེ་དེ་ངེས་རེད། འཁྲུངས་ས་ར་སྟག་དེ་རེད། ད་འབངས་ཕྱུག་སོགས་རེད་ལ་དེ་མི་ཚང་འབངས་ཕྱུག་ཟེར་རེད། དངོས་གནས་ཆགས་དེར་བྱས་ཙང་དེ་འདྲས་ཅིག་ཆགས་བསྡད་འདུག་དྲན་འོང་། ང་ཚོ་ཕ་ཡུལ་གྱི་བཤད་སྲོལ་དེ་ག་རེད་བྱས་ཙང་། འོ་བྱས་ཙང་སྤུ་གུ་ཆུང་ཆུང་གི་གནས་སྟངས་དེ་འདྲས་ཅིག་གི་འོག་ནས་མི་ཚང་ཆེན་པོ་ཆེན་པོ་ཅིག་གི་སྤུ་གུ་དང་པ་ཕ་སྔགས་འཆང་གྲུབ་ཐོབ་ཆེན་པོ་ཅིག་ཡིན་ན་ཡང་སྤུ་གུའི་གནས་བབ་དེ་སྐྱོ་པོ་ཞེ་དྲག་ཆགས་སོང་། དེ་འདྲས་བྱས་ནས་འབངས་ཕྱུག་ལ་བཤད། ད་མནའ་མ་དེ་ཁ་ཚ་པོ་ཡོད་ས་རེད། པ་ཕ་དེ་མི་ཚང་སྟོང་ཕྲག་གི་སྟོང་དཔོན་ཡིན་ན་འདྲ། སྔགས་དང་གྲུབ་ཐོབ་ཆེན་པོ་ཡིན་ན་འདྲ། མི་ཚང་ནང་ལ་སླེབས་ཚར་དུས་སྐབས་ལ་སྐྱེ་དམན་ལ་དབང་ཆ་ཆེ་བ་སུ་གཅིག་ཡོད་ལ་མ་རེད། ང་ཚོ་ང་ཚོ་དེ་ཅིག་ཡོད་ལ་རེད། ག་རེ་ཟེར་དགོས་རེད། མི་ནི་འདང་རྒྱ་ཤོག་18་ཀྱི་དཔོན་པོ་ང་ཡིན། ངའི་དཔོན་པོ་ནང་ལ་ཡོད་ཟེར་མཁན་ཅིག་དཔེ་ཆོད་ལ་དེ་ནང་བཞིན་ཆགས། དེ་ནས་ད་ལྟ་དེ་རིང་ཁ་སང་ཀར་ཧོམ་མི་ནི་སི་ཊར་ལ་དེར་མོ་ནང་གི་ད་ནང་སྲིད་བཀའ་བློན་རེད་ཟེར་དུས་དབང་ཆ་ཆེན་པོ་ཞེ་དྲག་རེད། དབང་ཆ་དེ་གི་ཤུགས་རྐྱེན་འོག་ནས་ད་འཇམ་མགོན་ཀརྨ་པ་བྱས་ཙང་མི་གི་ར་སྟག་དེ་བསྡད། ར་སྟག་དེ་བསྡད་པའི་སྐབས་ལ་དེ་ནས་སྐྱོ་པོ་ཞེ་དྲག་ཕྱིན་ནས། ར་སྟག་ཏི་ཟེར་ས་དེ་ནས་ཡར་ཙམ་འགྲོ་ན་བདེ་སྐྱིད་ཏི་ཟེར་མཁན་གྲོང་པ་གཅིག་ཡོད་རེད། དེ་རིང་ཁ་སང་ཡིན་ན་རུ་ཁག་བདུན་པ་རེད། བདེ་སྐྱིད་ཏི་གྲོང་པ་ནང་ལ་མི་ཚང་ཆེན་པོ་གཅིག་ཡོད། ར་ལུག་མང་པོ་ཡོང་མཁན་ཅིག་ད་མི་ཚང་དེ་སྤུ་གུ་ཆུང་ཆུང་སྒང་ནས་ཨ་མ་དེ་ནང་ལོགས་ལ་གཡོག་མོ་བསྡད་ཀྱི་ཐོན། སྤུ་གུ་ལོ་6་སྒང་ནས་མི་ཚང་དེ་ནང་ལ་ལུག་རྫི་འགྲོ་གི་ཐོན། ལུག་རྫི་འགྲོ། ད་བསམ་བཞིན་དུ་སྲིད་པ་སྐྱེ་བ་ལེན་མཁན་སངས་རྒྱས་སྐུ་གསོན་པོ་བྱས་ཏེ་ལུག་རྫི་འགྲོ་ས་གི་དེ་ཟེར་ཐུབ། ངའི་ནོར་རྗེས་ལག་དེ་མཚན་མོ་མཚན་རྒྱ་གར་པཎྜི་ཏ་མུ་སྟེགས་ཟེར་མཁན་ཆོས་ལ་རྒྱ་གར་དེ་ནས་ཤར་ནུབ་གཉིས་ཀ་ལ་སྐད་གྲགས་ཀྱི་ཤེས་བྱ་རིག་གནས་ལྔ་ལ་ཕྱོགས་གཏོགས་མེད་མཁན་མཁས་པ་ཆེན་པོ་དེ་འདྲའི་ཆགས་ཚར་བའི་རྗེས་ལ་བོད་ལ་ཚུར་ཡོང་ནས་ལུག་རྫི་ལོ་7་བསྡད་ཀྱི་ཐུག་རེད། དེ་ལ་བསྡུར་ན་ཀརྨ་པ་དེ་ཚོ་ཆེན་པོ་སྡུག་པོ་རང་མྱོང་ཡོད་མ་རེད། ལུག་རྫི་ལོ་2་མ་གཏོགས་འགྲོ་གི་ཐུག་ཡོད་མ་རེད། ལོ་6་7་གཉིས་ལ་ལུག་རྫི་འགྲོ་གི་ཐུག་རེད། སྤུ་གུ་ཆུང་ཆུང་ལུག་རྫི་འགྲོ་དུས་སྐབས་ལ། ག་རེ་ཟ་ཟ་ཡ་ར་དེ་ཚོ་རྩམ་པ་དེ་ཚོ་ཡག་པོ་གི་སྤྲད་དགོས་ས་མ་རེད། ཡིན་འདྲ་དངོས་ནས་ཡིན་དེ་དེ་སྤྲད་དགོས་ས། དེ་ནས་དེ་དུས་ནས་སྤུ་གུ་དེ་མ་འདྲ་བའི་གི་ཁྱད་པར་ག་རེ་བྱུང་རེད་ཟེར་དུས། ལུག་གང་ག་ཕར་རྒྱག་ཚར་དུས་ཁོང་ག་རེ་བྱས་པ་རེད་ཟེར་ན། ཡིད་ལུས་ས་གི་རས་ཁུག་ཅིག་ཡོད་ར་དེ། དེའི་ནང་ནས་པགས་ཚག་དེ་མར་བཏིང་། དེའི་ཐོག་ལ་ཡིད་དེ་མར་དྲངས་ནས་འདི་འདྲའི་ཕར་དྲངས་བཞིན་དུ་ལུག་གང་ག་ད་ག་ས་ག་ལ་དྲངས་འགྲོ་ལེ་རེད། དེ་ནས་མར་ད་ང་ཚོ་འདི་ནང་བལྟས་ཐུབ་མི་འདུག་ངས་ཁ་སང་པགས་ཚིག་གི་ལུག་འཚོ་འགྲོ་ས་གི་ནག་རྒྱ་ཁུག་ཟེར་མཁན་དེ་ཚོ་ད་ས་ཆ་ད་ག་རང་ལྷག་བསྡད་པ་རེད། དེ་ནས་དགོང་དག་པ་ར་རི་རི་སྐབས་ལ་དེ་ནས་ཡིད་གང་ག་འདུག་སེ་ཚུར་རུལ་བྱས་ནས་ཁུག་མ་ནང་མར་བླུགས་འོང་དུས་ལུག་གང་ག་ཚུར་འདུས་ནས་མཉམ་དུ་སླེབས་དགོས་རེད་ཟེར། དེ་ནས་ཡར་འཐེན་ནས་སླེབས། དེ་འདྲའི་བྱས་ཙང་ལུག་འཚོ་ཡ་ལ་ཁོ་ལ་དཀའ་ལས་མྱོང་ས་མ་རེད། པཎྜི་ཏ་མུ་སྟེགས་འདྲ་ཟེར་དེ་འདྲའི་དྲི་ཐག་གཏད་ཐུབ་ཡོད་མ་རེད། དཀའ་ལས་ཞེ་དྲག་མྱོང་ཟེར། ཁོང་གིས་ལུག་འཚོ་འགྲོ་ཡ་དེ་གནས་བབ་སྐྱོ་བོ་རེད། དེ་ནས་དཀའ་ལས་ཞེ་དྲག་མྱོང་གི་ས་མ་རེད། དེ་འདྲ་བྱས་ནས་གསུངས་རེད། དེ་ནས་དེ་དུས་སྐབས་ནས་སྤུ་གུ་ལོ་6་སྐབས་ནས་ལུག་འཚོ་འགྲོ་དགོས་པ་རེད། དེ་ནས་དེ་དུས་ནས་སྒོམ་རྒྱག་ཡ་དང་དེ་སོགས་ཀྱི་གར་རྟོགས་པ་དེ་ཚོ་རང་ཤུགས་ཡོང་ས་རེད། ང་ཚོ་ས་ནས་པ་ཏ་ཐད་ཀར་ཕར་མཐོང་ས་ཕ་གི་ཀརྨ་པའི་སྒྲུབ་ཕུག་ཟེར་མཁན་ཅིག་ཡོད་རེད། ད་ལྟའི་ན་ནིང་སྤྱི་ལོ་1986་ཆ་དེ་ཐོ་བ་བཅས་ལ་ལམ་འགག་བཟོས་ནས་གཏོར་ཚར། གྲོང་པའི་མི་དེ་ཚོ་གི་དེ་གཏོར་ཆོག་གི་མེད་ལབ་ནས་ཉན་ཡོད་མ་རེད། གཏོར་ཚར། ད་ལྟ་ཡོད་མ་རེད། ཨོ་དེའི་ནང་ལོགས་ལ་དེ་ནས་སྒོམ་རྒྱག་བསྡད་དགོས་ས་རེད། དེ་ནས་མཚམས་མཚམས་སྒོམ་རྒྱག་དེ་ད་རླུང་འདྲ་གར་འགོག་དགོས་ན་འདི་འདྲའི་བྱས་ནས་ཕར་ཉན་ཞོར་དེ་བྲག་ཕུག་གི་ནང་ལོགས་ལ་ཀརྨ་པའི་སྐུ་རྒྱ་གི་རང་བཞིན་དེ་ཚོ་ཡོད་རེད་ཟེར་གྱིན་ལོ་6་སྐབས་ནས། འོ་ད་དེ་ཚོ་བཤད་སྲོལ་རང་བཞིན་ཡིན་པ་ལ། ད་དེའི་ཕྱིས་སུ་ཀརྨ་པ་སྐུ་ན་ཆུང་དུས་སྐབས་ཀྱི་ལོ་རྒྱུས་ད་ལྟ་རྣམ་ཐར་ཁ་ཤས་ཁ་ཤས་མཐོང་བ་དེ་ཏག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 ་དེ་ཚོ་རང་འཕྲད་བསྡད་མཁན་ཆགས་དེ། དེ་འདྲའི་ཆགས་འོང་དུས་སྐབས་ལ་ད་ལུང་པའི་ནང་ལོགས་ལ་སྐད་གྲགས་བ་དེ་སྤུ་གུ་འདི་མ་འདྲ་བ་གྲོངས་རེད་ཟེར་ཅིག་ཆགས་དེ། ཁོ་མ་འདྲ་བ་དེ་འདྲས་རེད་ལབ་དགོས་དེ་སྤུ་གུ་མ་ཤི་བའི་སྔོན་ནས། འབོ་ཕྱོགས་སུ་གཡོག་མོ་གིས་དགོང་དག་ཇ་བུ་ནང་ཇ་བཙོས་དགོས། ཇ་བུ་ནང་ཇ་བཙོས་ཟེར་དུས་ཁྱེད་ཚོ་མང་ཆེ་ཧ་གོ་གི་མ་རེད། བོད་ནས་ཚུར་ཡོང་མཁན་དེ་ཚོ་ཧ་གོ་གི་རེད། བོད་ལ་སྔོན་མ་ཇ་དམ་ཟེར་མཁན་དང་གློག་ཟེར་མཁན་དེ་འདྲས་ཡོད་མ་རེད། རྫ་མ་གི་ཇ་བུ་ཟེར་མཁན་ཅིག་ཡོད་རེད། དེའི་ནང་ལོགས་ལ་ཆུ་བླུགས། ཇ་བཏགས། ཨ་ནི་དགོང་དག་མཚན་ལ་ཁོ་ར་གི་རིལ་མ་དེ་ཚོ་བླུགས་ནས་མར་སྦས་ནས་བཞག་ཨ་ནི་ཞོགས་ཀས་དེ་ཡར་བླུགས་དུས་སྐབས་ལ་ཇ་ཁོལ་བསྡད་ཡོད་རེད། དེ་ལ་དེ་ཟེར། ཇ་བཙོས་ཟེར། དགོང་དག་དེ་འདྲའི་ཇ་བཙོས། སང་ཉིན་ཞོགས་ཀས་ཇ་ཕུལ་ཡོང་དུས་ཇ་དཀར་པོ་རེད། ཝ་ཇ་ཆགས་ཚར། དེ་འདྲའི་ཇ་ཐེངས་ཁ་ཤས་བྱུང་ཟེར། དེ་ནས་དེ་གི་ད་ཁོང་ཚོ་གི་ད་དེ་སྤུ་གུ་དེ་ཏོག་ཙམ་མ་འདྲ་བ་ཅིག་ཡིན་ས་རེད་ཟེར། དེ་གི་རྣམ་ཐར་ནང་ལོགས་ལ་དེ་ནས་སྤུ་གུ་དེ་འཁྲུངས་དུས་སྐབས་ལ་རྟགས་མཚན་མ་ཡག་པོ་བྱུང་བ་རེད་ཟེར་མཁན་དེ་ཚོ་ད་ཕ་ཡུལ་ལུང་པ་ནང་བཤད་སྲོལ་དེ་འདྲ་ཡོད་རེད། ཨོ་དེ་འདྲ་བྱུང་བ་རེད་ཟེར། ད་མི་མང་པོ་ཅིག་གིས་དེ་ནས་སྤུ་གུ་ཆུང་ཆུང་གི་ནི་འདི་ད་མ་འདྲ་བ་ཅིག་རེད། ད་འདི་ཚོ་མནའ་མ་དེ་གིས་ཕྲག་དོག་བཟོ་སྤུས་ནས་སྡུག་ཅག་བྱས་པ་འདི་སྤུ་གུ་འདི་མ་འདྲ་བ་ཅིག་རེད་ལབ་གི་ཡོད་ཟེར། མ་འདྲ་བ་རེད་ལབ་གི་ལབ་གི་ལ་ཁོ་མུ་མཐུད་ནས་གཡོག་པོ་བཏང་བསྡད་པ་ད། ལུག་འཚོ་མཁན་བཏང་བསྡད་པ་རེད། དེ་འདྲས་བཟུང་། དེ་ནས་ཡང་ཐེངས་གཅིག་ལ་ཁོང་ཚོ་ཨ་མ་དང་ཁོང་གཉིས་སྐྱོ་པོ་ཞེ་དྲག་རེད། དེ་ནང་ལོགས་ལ་ཐུག་པ་སྐྱེས་བསྡད་དེ་ག་ཐུག་པ་མེ་ཚ་དྲགས་ནས་ཤི་འགྲོ་དགོས་ས་རེད། ཨ་མ་ནང་ལ་བསྡད་མེད་དེ་ག་ད་ཐུག་པ་ཤི་ན་ཁོང་གཉིས་ལ་ཟ་ཡ་བཏུང་ཡ་གཞན་དག་ཡོད་ལ་མ་རེད། དེ་ནས་སྤུ་གུ་ཅིག་ཁྱི་ཅན་དེ་ཕྱིན་ནས་རྫ་མ་ཨ་འདྲ་བྱས་ནས་ཁ་ཚིག་རུས་ལྷོ་འབྲུག་རྫ་མ་བ་ཁ་སྒྲོག་ནས་བཤད། ཁོ་མེ་མ་བསད་དེ་ཚོ་བྲལ་ཡོད་ལ་མ་རེད། དེ་ནས་ད་སྐད་གྲགས་ཆེན་པོ་ཞེ་དྲག་འགྲོ་རེད་ཟེར་བྱས་ཙང་། ད་དེ་གི་སྐད་ཆ་དེ་ཚོ་དེ་རེད། བཤད་སྲོལ་རེད། ད་དེ་ཚོ་གི་བདེན་དཔང་ར་དེ་ག་རེ་བཟོ་ཐུབ་གོ་ལ་རེད་ཟེར་ན། ལུག་རྫི་འགྲོ་མྱོང་བ་དང་གཅིག་བྱས། ཨ་ནི་རྫ་མ་གི་གནས་ཚུལ་དེ་ཚོ་གང་ག་བདེན་དཔང་ག་རེ་བཟོ་ཐུབ་རེད། དེའི་ཕྱིས་སུ་རྒྱལ་དབང་ཀརྨ་པ་དེ་ཚོ་ཆེན་པོ་དབུས་ལ་ཡར་འགྲོ་ནས་མཛད་པ་འཕྲིན་ལས་རྒྱས། དགུང་ལོ་54་སྐབས་ལ་རྒྱ་ཨ་ཅག་ཟེར་མཁན་ཅིག་གིས་ཡི་གེ་བཏང་ནས་ཁྱོད་རང་ལུང་པ་ལ་དམག་འཁྲུག་ཆེན་པོ་ཡོང་གི་འདུག་འདི་གཤགས་གི་ན་ཁྱེད་རང་མ་གཏོགས་གཤགས་ཐུབ་གི་མ་རེད་ཟེར་ནས། དེ་ཁོང་གིས་གསུངས་པས། དེ་གིས་ད་འདི་ཡི་གེ་འདི་རྒྱ་ཡིག་རེད། ངས་ད་རིན་པོ་ཆེ་ཆེ་དེ་སྔར་ཚིག་སྤྲད་དེ་ངས་ཤེས་ཀྱི་རེད་ཟེར་ནས་མར་ཀློག་པ་བྱས་ནས། ད་རྒྱ་ཡིག་དེ་མངོན་ཤེས་ཀྱི་ཐོག་ནས་མཁྱེན་པ་བྱས་ནས། དེ་ནས་ཐད་ཀར་དགུང་ལོ་54་སྐོར་ལ་ཕ་ཡུལ་མར་ཕེབས། ཕྱི་ལོ་ 1963་ལོ་ལ་ཕ་ཡུལ་མར་ཕེབས། ཕ་ཡུལ་མར་ཕེབས་དུས་སྐབས་ལ་ར་དང་སྤྲེལ་གྱི་དམག་འཁྲུག་སྐབས་དེ་ཁེལ། དེ་དུས་ཁོང་མར་ཡོང་ནས་ཨ་ནི་མ་གི་ལ་སྔས་མ་སྤུ་གུ་ཆུང་ཆུང་སྐབས་ཀྱི་བེད་སྤྱོད་བཏང་བསྡད་ཡག་གི་རྫ་མ་དེ་བྱས། སྤུ་གུ་ཆུང་ཆུང་སྐབས་བེད་སྤྱོད་བཏང་བསྡད་ཡག་གི་འུར་རྡོ་བྱས། སྤུ་གུ་ཆུང་ཆུང་སྐབས་ལ་རྐང་པའི་གི་ལྗིད་ཆགས་བྱུང་བྱུང་གི་ཞ་ཡི་དེ་ཚོ་གང་ག་ཡར་རུབ་བྱས་ནས་ཁོང་གིས་ར་ཐག་རྩ་ལ་མཆོད་རྟེན་ཟིག་བཞེངས། མཆོད་རྟེན་དེ་ནང་ལོགས་ལ་གཟི་བརྗིད་ཕུལ་ནས་བཞག་སྔས་མ་ཁོང་གཉིས་ལ་མ་སྨད་གཉིས་ལ་ཞིང་ཁ་ནས་ཆུང་ཆུང་ཟིག་སྤྲད་ཟེར། མ་གི་ཡར་རྡོ་རྗེ་མགོན་པོ་སོགས་ཀྱིས། དེ་ཞིང་ཁ་དེ་ཨ་ནི་མི་གཅིག་ལ་འདི་ཁྱེད་རང་གི་དེ་ཡིན་ག་རེ་ཟེར་དགོས་རེད། འཚོ་རྟེན་གྱིས། ཁྱེད་རང་ད་མུ་མཐུད་ནས་མཆོད་རྟེན་འདི་ལ་ཡར་ཅིག་ད་གཙང་མ་བཟོ་ཡ་དང་དེ་འདྲའི་བཟོ་ཁྱོད་རང་གིས་གཟིགས་ཟེར་ནས་དེ་འདྲའི་བྱས་ནས་སྤྲད་ནས་ཡར་སོང་དུས། དེ་མཆོད་རྟེན་དེ་ད་ད་དུང་བར་དུ་ལྷག་ཡོད་རེད། དེ་ཆང་ཅི་སུས་ཡོད་མ་རེད། མཆོད་རྟེན་དེའི་ཁོག་ལ་འདི་ཚོ་བླུགས་ཡོད་ཟེར་ནས་ཡི་གེ་བྲིས་ཡོད་རེད། དེའི་གི་ཐོག་ནས་བྱས་ཙང་ད་གིན་བཤད་བསྡད་ཡ་གི་དེ་ཚོ་སྒྲུང་ཙམ་མ་ཡིན་པ་དངོས་ཡོད་དང་འབྲེལ་བ་འདུག་བསམ་པ་ཚོར་གི་ཡོད། བྱས་ཙང་ངེད་ཀྱིས་ད་གིན་ཞུ་ཡ་གི་རིགས་འགྲེ་རང་བཞིན་དེ་ཚོ་ལ་ཚོད་དཔག་བྱས་ན་རིགས་འགྲེ་དེ་ཚོ་དངོས་ཡོད་ཏག་ཏག་དང་འབྲེལ་བ་འདུག་ཟེར་ནས། དེ་ནས་རྡོ་ལ་ཞལ་རྗེས་བཞག་པ་ཟེར། རྡོ་ལ་ཞལ་རྗེས་བཞག་པ་དེ་བཤད་སྲོལ་བྱས་ན་དེ་རེད། ང་ཚོ་རྡོ་ལ་ཞལ་རྗེས་བཞག་དགོས། དེ་ནས་ང་ཡོད་ས་དེ་གཙང་པོ་གི་ཚུར་ཕྱོགས་རེད། ཁོང་རྣམ་པ་འཁྲུངས་ས་དེ་གཙང་པོ་ཕར་ཕྱོགས། དེའི་བར་མཚམས་ལ་ནས་མར་གཙང་པོ་ཅིག་གཙང་པོ་དེ་གི་མིང་ལ་རྫ་ཆུ་ལབ། དེ་ལ་རྫ་ཆུ་ལབ་ཡ་དེ་ང་ཚོ་སྟོད་ཀྱི་ཆུ་བོ་ཆེན་པོ་བཞི་དང་སྨད་ཀྱི་ཆུ་བོ་ཆེན་པོ་བཞི་བཤད་དེ་ག་རྨ་ཆུ་འབྲི་ཆུ་རྫ་ཆུ་རྒྱལ་མོ་རྔུལ་ཆུ་བཞི་གི་ཆུ་བོ་ཆེན་པོ་བཞི་གི་རྫ་ཆུ་དེ་མ་རེད། འདིའི་རྫ་ཆུ་དེ་རྫ་ཉི་རྡོ་རྗེ་འདི་ག་དང་གཞི་བདག་རིན་ཆེན་རྡོ་རྗེ་ཟེར་མཁན་དེའི་ཡོད་ས་གི་བྲག་ནས་མར་རིམ་པས་ཀྱི་ད་ཕར་གི་འགྱོ་ཡི་ཙ་ནི་རྫ་ཆུ་ཟེར་ལ། ད་ལྟ་རྫ་ཆུ་ཁ་བ་ཟེར་ཡོད་དེ་ས་དེའི་ལུང་པ་དེ་ནས་མར་ཕར་གི་འགྱོ་ཆུ་དེ་རྫ་ཆུ་ལབ་དགོས། རྫ་ཆུ་གི་དེ་རེད། ག་རེ་ཟེར། ཕར་ཕྱོགས་ལ་ཁོང་རྣམ་པའི་གྲོང་པ། ཚུར་ཕྱོགས་ལ་ང་ཚོའི་གྲོང་པ། ང་ཚོའི་གྲོང་པ་དང་ཕར་ཁོང་ཚོའི་གྲོང་པ་བར་མཚམས་ལ་གཙང་པོ་གཅིག་གིས་མ་གཏོགས་ཆད་ཡོད་མ་རེད། ཁོང་ལུག་འཚོ་འགྲོ་ས་ཕར་ཕྱོགས་ནས། ང་ཚོའི་གྲོང་པ་ཚུར་ཕྱོགས་ནས། ང་ཚོའི་གྲོང་པའི་གི་ཕ་ས་དེ་ཚོ་གི་རྩ་ཕར། དེ་ནས་གཉན་མང་པོ་བརྐོ་དགོས་ས་རེད། གཉན་མང་པོ་བརྐོ་ཡ་དེ་ད་ག་ཟེ་གི་སྐྲག་ཚ་སྐྱིད་པོ་ཡིན་ས་མ་རེད། ད་རྗེས་མ་ལ་ད་འདུག་སེ་ལྟ་དེ་དེ་ག་གནས་ཚུལ་གཞན་དག་ཡོད་ས་རེད། དེ་འདྲ་བྱས་ཏེ་དེ་ནས་དགོན་པ་སོང་། རྐང་པ་མར་ས་ལ་ཚ་འདག་བྱས་ཏེ་རྡོ་ལ་རྐང་པ་ཟུག་སོང་། དེ་རྐང་པ་ཟུག་ཟེར་ང་སྤུ་གུ་ཆུང་ཆུང་གི་བསམ་པ་དེ་བྱས་ཏེ་རྐང་པ་སྐུ་རྗེན་པ་འདྲ་ཡིན་ཤག་བྱས། ད་རྗེས་མ་དེ་ཞལ་རྗེས་དེ་ཚོ་ལ་སོག་ལྷོ་གི་རྐང་པའི་ཞལ་རྗེས་ཡོད་རེད་ལ། ཧོང་ཀོང་གེ་འོ་སར་གང་ཅི་ད་རྡོ་གི་ཞལ་རྗེས་ཡོད་རེད་ཟེར། དེ་ཚོ་གང་ག་ད་དེ་ཤེས་སུ་ཆེ་དེ་དོན་ལ་ཞུ་བ་རེད། དེ་ནས་ཁོང་ཇ་སྐྱེལ་དུས་སྐབས་ལ་ཇ་སྐྱེལ་ས་མ་གི་གཙང་པོ་གི་ཆུ་ལེན་ས་མར་ཡོང་དགོས། ཁོང་ཚོས་ཁོ་གཙང་པོ་ཆུ་ལེན་ས་ནག་ཇ་ཁུར་ནས་མར་ཡོང་ས་དང་། ང་ཚོ་གི་གཙང་པོ་གི་ཚུར་ཕྱོགས་ཞིང་ཁ་བར་དེ་ནས་ཕར་གཙང་པོ་དེ་གི་ཆད་མ་གཏོགས་ག་གེ་ཡོད་ལ་མ། ད་དེ་ནས་ཕར་གི་རྩ་ཕར་ན་ཕར་ཆོག་ཆོག་ཆགས་དེར། དེ་ནས་གི་རྩ་ཕར་ནས་ཇ་ཁ་ཕྱེ་ནས་མར་བ་ཅི་ཞིག་མེད་ཚེ་དང་ནས། དེ་ནས་འུ་ཐུག་ནས་འཇམ་མགོན་ཀརྨ་པ་གིས་དེ་ནས་ད་གཙང་པོ་གི་ཡར་རྩ་དེ་ལ་ཆུ་མིག་ཅིག་བསྟན་པ་རེད། ཆུ་མིག་དེ་ལ་དེ་ལབ་དགོས་རེད། ང་ཚོ་ཀརྨ་པའི་ཚལ་ཆུ་ལབ་དགོས་རེད། ང་ཚོ་སྤུ་གུ་ཆུང་ཆུང་སྐབས་ད་རྒྱ་གུང་ཁྲན་གྱི་སྒྲིག་འཛུགས་དང་པོའི་སྐབས་ཡིན་ཙང་ནས་དེ་ལ་ཆི་ཆི་དེ་བཟོ་ས་ཁ་བརྡ་གཡུག་ས་ན་དེ་འདྲའི་ག་གེ་ཅིག་ཡོད་མ་རེད། ཆུ་མིག་ཡོད་ས་དེ། ཡིན་ན་ཡང་ད་དེ་གུང་ཁྲན་ཏང་ཡོན་འདྲ་ཡིན་ན་མི་ཤེས་མ་གཏོགས་དེ་མིན་མཁན་སུ་ཡིན་ན། ཨ་ནི་རྟ་ཞོན་མཁན་ཡིན་ན་སྐུ་གདུང་འགྲོ་མཁན་སུ་ཡིན་ན་དེ་ལམ་ཁ་ཡར་ཚོ་ཡིན་ན་ཆུ་མིག་དེ་མར་ཚོ་ཡོད་རེད། ཨ་ནི་ལམ་ཁ་ཡར་ཚོ་དེ་ནས་དེ་ལེན་འགྲོ་བ་དང་མ་གིར་འགྲོ་ཚལ་ཆུ་དེ་ཡིན་གཅིག་མིན་གཅིག་ཁ་སྐོམ་བཏུང་ནས་འགྲོ་གི་རེད། ང་ཚོ་ཆུ་ཕ་ཁ་ནས་འགྲོ་དེ་དེ་གཏོང་ས་འགྲོ་མྱོང་། ད་དེ་རིང་ཁ་སང་ང་ཚོ་ཕ་ཡུལ་དེ་འོ་ཐུགས་རྗེ་ཆེ། འོ་ད་འདི་ཐུགས་རྗེ་ཆེ། ད་ངས་འཚོལ་དགོས་ཨ་ཐུགས་རྗེ་ཆེ། ད་མ་གཞི་ཕ་ཤི་གི་མ་དེ་ད་ངས་རི་རི་པ་དེ་ཚོ་ཞིག་འདི་ག་ལ་འདི་ཡང་སྤྲོ་པོ་ཡོང་ཡ་བྱས་དེ་ཚིག་བལྟས་སོ་ཞིག་འདི་ཤ་ཚ་དང་བྱས་ཙང་། ཨོ་བྱས་ཙང་དེ་གི་ཨ་ནི་འུ་ཐུག་ནས་ཆུ་མིག་དེ་བསྟན་པ་རེད་ཟེར། ད་དེ་རིང་ཁ་ང་ན་ནིང་བར་བྱས་ལ་ཕ་ཡུལ་མར་སླེབས་སོང་། ང་དེ་ཚོ་དོ་སྣང་ཆེན་པོ་བྱས་ནས་ད་ཆུ་མིག་དེ་ཁ་ལ་ང་ཚོ་ཕ་ཡུལ་རྨོངས་དད་ཆེན་པོ་ཡིན་ཙང་ནས་ད་དེ་ལ་ཅིག་ཁ་བཏགས་ན་དོ་ཅིག་མ་ར་ན་དེ་ལ་སྦྱོང་རེ་ཕ་ཚ་གེ་ཚ་གེ་སོང་གད་སྙིགས་མང་ཐག་ཆོད་བཟོ་ཚར་ཞིག་དེ་སོང་། ཨོ་དེ་དེ་ཚོ་ད་ལྟ་བར་དུ་མཐོང་གི་ཡོད་རེད། མིང་ལ་ཁོ་ཀརྨ་པའི་ཚལ་ཆུ་ཟེར་ལབ་དགོས་རེད་དེ། དེ་ནས་ད་ཕར་བྱས་ལ་ཡང་ང་ཚོ་གི་ཕ་ཡུལ་ལ་དེ་ནས་འདྲེ་མོ་ཅིག་སླེབས་ནས། དེ་ནས་ལུང་པ་ལ་ན་ཚ་འདྲ་མི་འདྲ་ཞུས། ནད་ཡམས་ཞུས། ཕར་སྡུག་ཅག་ཞེ་དྲག་བྱུང་། ད་དེ་གར་ཞུས་ཟེར་ཏེ་ད་ལུང་པ་ནང་ལ་འདྲེ་མོ་ཅིག་གནས་བསྡད་ཀྱི་འདུག་ཟེར། དེ་ནས་འཇམ་མགོན་ཀརྨ་པ་ཁོ་རང་ཡག་གི་ད་ ཡག་དང་ཁོང་གཉིས་ཀྱི་འབྲེལ་བ་དེ་གསང་བའི་འབྲེལ་བ་འདྲ་བྱས་ས་རེད། ཡག་གི་ཁོང་ལ་ཡ་རྔན་པ་སྤྲད་ཡ་ན་དང་གོང་དྲག་དྲག་བཟོ་དགོས་ས་རེད། ད་ནང་ལ་ཡག་ཡོང་ས་དེ་ས་ཆེ་ནས་མེད་ཡིན་ས་རེད་ན། ཨོ་བྱས་ཙང་ད་བདུད་མོ་དེ་ལ་དེ་ཚིག་བསྐུལ་ནས་ལ་རྡོ་ཕང་བོ་གཅིག་གི་ནང་བཀུག་དེ་ཁོ་ལ་རྐང་པའི་གི་མ་ཚིག་བརྫིས་ནས་ཕ་རྡོ་ཕོ་ཡུལ་དུ་ས་གོ་ལ་ཕ་མནན་པ་རེད་ཟེར་ངེས་ཀྱི་དེ་ཕ་ཡུལ་ལ་སྒྲུང་ལ། ད་དེ་ཤེས་སུ་དེ་ནས་རྡོ་ཕང་བོ་དེ་ཆར་པ་མ་འབབ་དེ་སྐབས་དེའི་སྒོ་ལ་ས་བཤད་ཆུ་བཤད་ནས་ཆར་པ་འབབ་བ་རེད་ཟེར་ཡ་དེ་འདྲའི་བཤད་སྲོལ་ཡོད་དར། དེ་རྡོ་དེ་ད་དེ་རིང་སང་ཉིན་ག་བ་བསྡད་འདུག་ཟེར་ན། ངའི་ལུང་པ་ནས་ཡར་འགྲོ་ན་གཡས་རྒྱུ་མཚོ་ཟེར་ནས་ལ་མཚོ་གཅིག་ཡོད། མཚོ་དེའི་ཁ་ཐོག་བ་ཅིག་ལ་ཡོད་རེད། ད་དེ་ནས་བཟུང་པ་ད་བོད་རྒན་པའི་ཀ་པ་ཆོ་ཁྲི་གཉིས་ལ་ཆར་པ་ཕབ་གི་དེ་ཀ་ལ་ཡིན་གཅིག་མིན་གཅིག་གཡས་རྒྱུ་མཚོ་གི་ཁ་ལ་འགྲོ་ནས་གི་ཆར་པ་ཕབ་གི། ཆར་པ་ཕབ་འགྲོ་ནས་ཆར་པ་མི་འབབ་པ་བྱས་ནས་དཔེ་སྲིད་གི་མ་རེད་ཟེར་ན་ད་ལྟའི་སྤོབས་པ་ཆེན་པོ་ཞེ་དྲག་བཟོ་གི་རེད། ང་ཚོ་ཕ་ཡུལ་ཤོད་ལ་ད་ཆར་པ་ཕབ་གི་ན་ལྷ་འདྲེ་སྡེ་བརྒྱད་དོག་ལ་གཏོགས་གི་ན་ད་ཡག་ཤོས་ཨ་དང་པོ་སུ་རེད་ཟེར་ན་བོན་པོ་གི་བླ་མ་ཞིག་ཡོད་ལ། ད་དེ་ཆོས་ལུགས་བོན་པོ་རེད་ཟེར་ནས་རྡོ་གཟུགས་ཞེ་དྲག་བཟོ་རེད། ད་མི་ཚོ་ནད་ན་ནད་པ་ར་ཞུས་ན་མི་གང་གི་ཚོང་ཁང་བཟོ་ནས་ཁོ་གདན་འདྲེན་ཞུ་དགོས་ཟེར་ནས། འོ་ད་ལུང་པ་ནང་ལོགས་ལ་ད་ཆར་པ་འབབ་གི་དེ་ཀ་ལ་ད་བཙན་མེད་ཡོངས་གྲགས་ཚོ་ལ་ཅིག་དེ་རེད། ད་ང་ཚོ་དགོན་པ་གི་དེ་གི་མཚོ་དེ་ས་འགྲོ་ཡ་དེ་རེད། གནའ་སྔ་མ་ནས་ཆར་པ་མང་པོ་ཆེ་ནས་བྱུང་མ་མྱོང་ལ་རེད་ཟེར་ལ། ང་སྔ་མ་རྒྱ་ཤི་བྱ་རུས་བྱ་དེ་ཐོ་བ་ཅིག་ལ་འགྲོ་མྱོང་དེ། ལུང་པ་ནང་ལོགས་ལ་ཟླ་བ་གཅིག་ཟེར་ཆར་པ་ཆེ་ནས་མ་འབབ་ནས་དབྱར་ཁ་ལ་ལུང་པ་གང་ག་སྔོན་པོ་མ་ཆགས་ནས་སེར་པོ་ཆགས་འགྲོ་བྱེད་ཡག་གི་དུས་ཚོད་ཤར། ད་ཧོར་ཁོག་ལུས་ནང་ཕྱི་ཉིན་སྲིད་གཉིས་ཁེ་གི་ས་དགེ་གཉིས་སུ་བཀའ་འགྲུལ་བོན་སུ་འབྲི་སྟག་འབྲུག་སུ་གང་ག་གི་ཆར་པ་འབབ་ནས་གོ་གྲགས་ཅི་གྲགས་ཟེར་ནས་ཆ་ཐིག་ས་ལ་རྒྱག་གི་བ་མ་རེད། དེ་ནས་ང་བསྡད་ས་བླ་སྤྱི་དགེ་བཤེས་རིན་པོ་ཆེ་གི་གནའ་འདི་དགའ་ལྡན་ལྷ་བརྒྱ་གི་ལན་ཚོགས་11གི་ནང་ལོགས་ནས་ཆམ་པ་ལན་ཚོགས་ལ་དེའི་ཐོག་ནས་ལ་དེ་ནས་བུམ་པ་སྒྲུབ། བུམ་པ་15་20ཙམ་སྒྲུབ་བྱས་ནས་དེ་ནས་ད་རང་རང་སོ་སོའི་ལུང་པ་ནང་ལ་ཡ་མཚོ་གལ་ཆེན་པོ་དེ་འདྲ་ཡོད་ན་གཡུལ་ས་སོང་ཟེར་ལགས། དེ་ནས་ངེད་ཀྱི་གྲོང་པ་གཅིག་པ་གཅིག་ད་ལ་སེ་ར་ཡོད་རེད། དཔལ་འབྱོར་ཁོ་ཡིན་གྱི་ད་བུམ་པ་དེ་ཁྱེར་ཕྱིན་གོ་སྐབས་ཟིན་ཕྱིན་མཚོ་གི་ཁ་ལ་ཡ་ད་ཕྱི་ནང་ཡ་ཅིག་འགྲོ་ཡ་གི་གོ་སྐབས་རག་པ་དེ་བསམ་བློ་གཏོང་དུ་མ་གཏོགས་གཞན་དག་གལ་ཆེ་བྲེལ་བ་ས་མ་རེད། ཁོ་ངར་ཟེར་ནས། ང་ཚོ་གཡས་རྒྱུ་མཚོ་ཡོད་ར་ཟེར་ནས་འོ་ཡོད་རེད་ལ་ཧ་ཅིག་དེ་རྒན་གི་ལ་ཁྱོད་བུམ་པ་གཅིག་ཁྱེར་སོང་ཟེར། དེ་ནས་ང་གཉིས་བུམ་པ་དེ་ཁྱེར་ནས་སླེབས་བྱས་ནས་ནང་ལ་ཡར་ཡོང་ཞག་གཅིག་བསྡད། སང་ཉིན་ཞོགས་ཀས་ནས་བུམ་པ་དེ་ཁྱེར་ནས་སོང་ཡིན། ཐག་རིང་པོ་རེད། རི་གང་འགྲོ་གི་ད་ང་གཉིས་ཀྱི་བསམ་པའི་ནང་ལ་ཆར་པ་འབབ་གི་ཡག་གི་ད་100%གི་དེ་ཡོད་ཡིད་ཆེས་ཡོད་ལར་ཕྱིན་རེད། དེ་ནས་ལམ་ཁ་ནས་ཡར་འགྲོ་དུས་འབྲོག་པ་མང་པོ་འོ་ལར་དེ་སོང་ང་ཚོ་ལ་དཔེ་དགའ་དགའ་སོང་། ང་ཚོ་མར་ཡོང་དུས་སྐབས་ལ་ཁྱོད་ཚོ་གྲ་སྒྲིག་བྱས་ནས་བསྡད། དུམ་པ་ང་ཚོ་ཡར་བུམ་པ་ཕེབས་སར་འགྲོ་གི་ཡིན། ཆར་པ་འབབ་ཡོང་གི་རེད། ཁྱོད་ཚོ་ང་ཚོ་སྒུག་ནས་བསྡད་ཟེར་གསུངས། ཨེ་གེ་ལས་ཚར་དུས་བུམ་པ་ཁྱེར་ནས་ཕེབས་མེད། བུམ་པ་ཕེབས་ཚར་བ་དང་ཆར་པ་འབབ་དགོས་རང་ཐག་བཅད་རེད། དེ་ཉི་མ་གཉིས་ཙམ་ཡི་གེ་འཁྱམས་དེ་མཚོ་ཁ་དེ་སོང་འཁྱམས། དེ་དགོང་དག་རྟ་ལ་སྒ་རྒྱག་དགོང་དག་ཟེར་ན་ཉིན་གུང་རྒྱག་ཐུབ་པ་ཅིག་རྟ་ལ་སྒ་རྒྱག་ཅ་ལག་དེ་ཚོ་ཡར་སྐེ་ཐག་ནང་གསེར་བཏང་ཆ་སོང་ཟེར། དེ་ནས་ངས་རོགས་པ་ལ་ཁྱེར་རྟ་ཁྲིད་ལ་ཡར་ཚོ་སོང་ཟེར། ང་མ་གིར་སོང་ནས་བུམ་པ་མར་གཡུགས། ཨོ་དེ་ཡོད་ས་གི་གཡས་རྒྱུ་མཚོ་དེ་ས་ལ་རྡོ་དེ་ཡོད་ཟེར། དེ་བྱས་དེ་ག་ལ་རྡོ་ཕང་བོ་དེ་ཆེན་པོ་དེ་འདྲ་ཡིན་ས་མ་རེད། མེད་ན་ད་རྫུ་འཕྲུལ་འདྲ་ཅིག་དེ་ཡག་ཁུ་མེད་ན་རྡོ་ཕོ་ཡུ་ཆེན་པོ་ཡིན་ན་མི་ནི་ཡག་བ་ཐལ་ཆེ་ན་ཡོད་མ་རེད་དེ། ཨོ་དེ་རྡོ་དེ་ད་ལྟ་ཡོད་ས་དེ་གཡས་རྒྱུ་མཚོ་ཡོད་ས་དེ་རེད། དེ་ནས་ང་གཉིས་མར་སླེབས་ཡིན། ཆུ་ཚོད་ཕྱེད་ཀ་ཙམ་མ་གཏོགས་འགྲོ་ལོང་མ་ཞིག་དེ་ནས་ཆར་པ་ཅིག་འབབ་ཡོང་དུས་སྐབས་ལ་དེ་ནས་ད་དེ་དགོང་དག་མཚན་མཚན་གུང་ཆར་པ་འབབ། དེ་ནས་སང་ཉིན་མུ་མཐུད་ནས་ཆར་པ་འབབ། ང་གཉིས་ཀྱི་བསམ་པ་ང་གཉིས་རང་ཡིད་དྲན་ནས་སླེབས། ཡིན་ན་མར་སླེབས་ཚར་དུས་ས་དགེ་གཉིས་སུ་བཀའ་འགྲུལ་བོན་སུ་འབྲི་སྟག་འབྲུག་སུ་གང་ག་གི་ཆར་པ་ཕབ་དེ་སོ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 ་ཡིད་འཛིན་ནས་བསྡད་བཞག་མ། ང་གཉིས་ཟེར་གི་ཁྱེད་རང་མི་འདི་སླེབས་ནས། ཨོ་བྱས་ཙང་དེ་གི་ང་ཚོ་དེ་ག་རེ་ཟེར། རྡོ་ཕང་བོ་གི་སྐོར་གྱི་དེ་ལོ་རྒྱུས་ང་ཚོ་ཕ་ཡུལ་གྱི་ངོ་སྒྲིག་གི་བཤད་སྲོལ་དེ་དེ་ཡོད་རེད། དེ་ནས་ཆར་པ་འབབ་འགྲོ་དུས་སྐབས་ལ་མཚམས་མཚམས་དེ་ཐོག་ལ་ཁྲི་བཤད་རྡོ་རྫི་དང་དེ་འདྲའི་བཟོ་དགོས་རེད་ཟེར་ནས་བཤད་སྲོལ་ཡོད་ད་ཟེར་ཏེ། དེ་ནས་ད་འཇམ་མགོན་ཀརྨ་པའི་གི་དེ་ནང་ལོགས་ལ་ཡོད་ལེ་རེད། དེ་ནས་ནོར་རྗེས་ངོ་རྗེས་བཤད་སྲོལ་ཡོད་ལེ། དེ་ནས་རྣམ་ཐར་ནང་ལ་འཁེལ་ཡོད་ཟེར། ངས་སྔས་མ་རྣམ་ཐར་དེ་ཚོ་མཇལ་མྱོང་མེད། ད་ཁ་སང་འཇམ་མགོན་ཀརྨ་པ་རིན་པོ་ཆེ་གི་བཀའ་སློབ་དེ་ནང་ཉན་ཡོང་དུས་སྐབས་ལ་ད་ཏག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 ་རང་འཕྲད་བསྡད་ཅེས་ཁ་བོར་ཟེར། དེ་ནས་བཤད་སྲོལ་བྱས་ན་དེ་ནས་འཇམ་མགོན་ཀརྨ་པ་དེ་སྲིད་ཆེན་པ་གི་སྐུ་གཟུགས་དེ་རྫིག་པོ་ཞེ་དྲག་མེད་ཡིན་ཟེར། སྤྲེའུ་འདྲ་པོ་ཅིག་ཡོད་ས་རེད། དེ་མ་གཞི་ང་ཚོ་བོད་པའི་གི་ནང་ལོགས་ལ་དེ་མཁས་རིགས་མཁས་ཚད་དེ་ལྟ་སོང་དེ་ཚོ་དེ་ཞེ་དྲག་མེད་ད་ལ་ཡིན་ས་རེད། རྗེ་ཙོང་ཁ་པ་བློ་བཟང་གྲགས་པ་ཡིན་ན་ཨ་མདོ་སྣ་བོ་ཆེ་སོ་སྣ་ཁུང་ཆེན་པོ་དེ་འདྲ་ཡོད་ད་ཟེར། དེ་ནས་བུ་སྟོན་ཐམས་ཅད་མཁྱེན་པ་དེ་ཁ་ཆེན་པོ་དེ་འདྲ་ཡོད་ད་ཟེར། ལྟ་སོང་དེ་ཚོ་ཆེ་མེད་ཡིན་ས་རེད། བོད་མཁས་པའི་སྙན་ངག་དཔེ་ནང་བཞག་པ་འདི་སྐབས་ལ་དེ་ནས་ལྟ་སོང་དེ་ཚོ་མེད་ན་མི་གང་ག་ཡིད་འཕྲོག་གི་ཡོད་ལ་རེད་ཟེར་ནས་འགའ་བ་ཆེ་གི་དཔེ་ལ་བཞག་ཡོད། དེ་ནས་ས་སྐྱ་པཎྜི་ཏ་མི་རྫིག་པོ་ཡོད་མ་རེད་ཟེར་ཡ་ཅིག་བཤད་ཀྱི་ཡོད་ད། དེ་འདྲའི་གི་ཤུགས་རྐྱེན་ལ་བལྟས་བྱས་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ག་རེ་ལབ་པ་རེད་ཟེར་ན། མིག་རིང་མོ་ནང་ལ་ཡོད་ཟེར་ནས། དང་པོ་ཁོ་རང་ནས་མདོ་སྐད་ཆ་བཤད་མ་འོང་ཟེར་ཡ་དེ། མིག་རིང་མོ་ནང་ལ་ཡོད་ཟེར་ནས། མཁས་རིང་མཁས་ཚེ་དེ་མདོ་མེད་མཁན་དེ་འདྲའི་འཁྲུག་ཡོད་དུས་སྐབས་ལ་ད་དེ་སྐད་ཆ་དེ་ཤུགས་ཆེན་པོ་ཆགས། རྒྱལ་ཁབ་གཞན་དག་ལ་དེ་འདྲ་ཡོད་མེད་མི་ཤེས། བྱས་ཙང་འདི་གི་ཁོང་ཡང་དེ་རྫིག་པོ་ཟེར་མཁན་མེད་ཟེར། བཀའ་ཚང་མཁན་རིན་པོ་ཆེ་གིས་གསུངས་པ་ནང་བཞིན་གྱི་དེ་ནས་ང་ཚོའི་བླ་མའི་ཡང་སྲིད་དེ་ཚོ་སྐུ་གོང་མ་དང་ཕར་གཟུགས་དེ་ཚོ་གཅིག་པ་གཅིག་རྐྱང་རེད་ཤག་ཟེར་མཁན་ཚོ་ལ་ཡིན་ན། ད་ལྟ་པད་ནོར་རིན་པོ་ཆེ་གི་ཡང་སྲིད་དེ་ཚོ་ང་ཚོ་མཐོང་འོང་དུས་སྐབས་ལ་དངོས་གནས་སྐུ་གོང་མ་འདྲ་པོ་འདུག་ཟེར་ནས་རང་མེད་ནས་དད་པ་བྱེད་དགོས། ཡིན་ན་རྒྱལ་དབང་ཀརྨ་པ་སྐུ་ཕྲེང་གཉིས་པ་གསུམ་པ་དེ་ཚོ་དེ་འདྲས་ཡོད་མ་རེད། དེ་མེད་པའི་རྒྱུ་མཚན་དེ་ཁ་སང་མཁན་རིན་པོ་ཆེ་དེས་གསུང་ཡ་དེ་དཔེ་མ་སྲིད་ཡག་པོ་ཞིག་ངས་ག་འདྲ་ཡིན་ན་དྲན་ཏེ། དེ་ཁོ་ད་ལས་ཀྱི་ག་རེ་ཟེར་དགོས་རེད། ལས་ཀྱི་ལྷག་མ་འདྲ་པོ་དེ་དག་པའི་ཚུལ་ཡིན་ས་རེད་བ་དེ། འོ་དེ་ད་བོད་ཀྱི་མཁས་པ་ཁ་ཤས་ལ་ཡང་མི་རྫིག་པོ་དེ་འདྲ་ཡོད་ས་རེད། ཨ་ཏི་ཤ་འདྲ་བྱས་ན་ཡང་མི་རྫིག་པོ་ཞེ་དྲག་ཡོད་ད། བོད་ལ་ཚུར་སླེབས་དུས་སྐབས་ལ་བོད་པའི་བླ་མ་དེ་ཚོ་དུང་རྒྱ་ལུང་གཏོང་ཨ་འདྲས་བྱས་འོང་དུས་སྐབས་ལ་རྒན་མོ་གཅིག་གིས་མཛུབ་མོ་གཞོགས་བསྡད་དགོས་ཟེར། ནོར་གྱིས་དུང་རྒྱ་ལུང་ཞེ་དྲག་གཏོང་མཁན་མེད་དུས་དེ་འདྲས་གཏོང་འོང་དུས་མཛུབ་མོ་དེ་འབྲུག་ཁྲག་ཅིག་རྒྱག་ནས་འོག་མ་གང་ག་བཤད་བཞག་འདུག་དེ་རྒན་མོ་དེ་ཁོང་ཁྲོ་ཟ་ནས་ཁོ་རྒྱ་གར་པཎྜི་ཏ་མི་གི་ག་རེ་ཡིན་ནའི་ངའི་འོག་མ་གཞོགས་བཟོ་ཁུ་དེ་འཕྲོ་བརླག་བཏང་ཟེར། ངས་ཁོའི་གདོང་པ་ལ་ཐ་ལ་པ་ར་ཁོ་བཤད་ཨ་དྲན་ནས་ཐག་བཙོང་ནས་ཚུར་ཐ་ལ་པ་ར་ཁོ་ཁྱེར་སོང་རེད། དེ་ནས་ཁོ་བོད་ཀྱི་བང་བ་བསྒྲིགས་ནས་ཕེབས་སར་བཅར་བསྡད་དེ་ཨ་ཏི་ཤ་ཕེབས་དུས་མི་རྫིག་པོ་ཞེ་པོ་བྱུང་དུས་སྐབས་ལ་ཁོ་དད་པའི་ཡིད་དབང་འཕྲོག་ནས་ཐ་ལ་དེ་ག་ལེ་མ་བཤད་བཞག་རེད་ཟེར། གལ་སྲིད་མི་རྫིག་པོ་ཅིག་མེད་ན་ཉི་མ་དེ་ཉིན་ག་ལ་ཐ་ལ་པ་ར་ཁོ་ངོ་ལ་རང་གི་དེ་ཆགས་དེར། དེ་ནས་རྒྱལ་དབང་དགེ་འདུན་གྲུབ་པ་ན་ཡང་མི་རྫིག་པོ་ཞེ་དྲག་ཡོད་ད་ཟེར། རང་བོད་པའི་མཁས་པ་ནང་ལོགས་ནས་རྫིག་པོ་ཡོད་མ་རེད་ལབ་ཀྱི་མེད་ཡོད་ཟེར། ཁ་ཤས་ཁ་ཤས་རྫིག་པོ་ཡོད་ས་རེད། དེ་ཚོ་ད་ག་ཟེར་གི་ཁྲིད་བསྡད་ཤེས་ནང་པ་ཟེར། བྱས་ཙང་ཀརྨ་པ་དེ་སྲིད་བྱས་པ་ཁོ་རང་ངོས་ནས་བཤད་ནས་གཅིག་ན་ཡང་མི་རྫིག་པོ་ཞེ་དྲག་ཡོད་ས་མ་རེད། གཉིས་ན་མི་བཙོང་ཆེན་པོ་ཞེ་དྲག་ཡིན་པ་ལ་གནས་པ་སྐྱོ་པོ་ཞེ་དྲག་ཆགས་ཚར་དུས་སྐབས་བྱས་ཙང་སྔས་མ་ཁོ་རང་གི་པ་ཕ་ཡར་རྡོ་རྗེ་མགོན་པོའི་མི་བཙོང་ཆེན་པོ་གི་བུ་མོ་གཅིག་དང་ཆོས་ཉན་བཏང་ཟེར། ད་ཆོས་ཉན་གཏོང་དུས་སྐབས་ལ་བུ་མོ་དེ་ངོས་ནས་ལ་ཨ་ནི་ག་རེ་ཟེར་དགོས་རེད། ཀརྨ་པ་དེ་སྲིད་ཆེན་པོའི་གི་ཞལ་རས་དེ་ཚོ་སྣང་བ་འགྲོ་བ་ཟིག་མེད། བུ་མོའི་པ་ཕའི་ངོས་ནས་བཤད་ན་ཡང་དེ་ནས་ཀརྨ་པ་དེ་སྲིད་ཆེན་པོའི་གི་ཕ་རྒྱུད་ཆེན་པོ་ཡིན་ན་ཡང་གནས་པ་ཆེན་པོ་གང་མེད་པ་དང་མ་འོངས་པ་ལ་ཁོང་ཚོའི་མི་ཚང་གི་ཆེད་གནས་པ་ཆེན་པོ་སྤྲད་ཡག་རེ་བ་ཆེ་མེད་དུས་སྐབས་ལ་ད་བསམ་བློ་འདྲ་པོ་དེ་འགྱུར་བ་ཐེབས་ཟེར། འགྱུར་བ་ཐེབས་ནས་ད་མནའ་མ་གཉིས་པ་སྤྲད་ཤེས་བཟོ་ས་དེ་སུ་ཟིག་རེད་ཟེར་ན་བདུད་རི་སྣང་སྲིད་ཟེར་མཁན་དེ་ཟིག་དེ་ནས་ཁོང་གིས་རྣམ་ཐར་ནང་ལ་ག་རེ་མཛད་རེད་ཟེར་དུས་སྐབས་ལ་དེ་ནས་མཐུ་རྒྱག་ནས་དགྲ་བོ་བཏུལ་རེད་ཟེར་ལ། མཐུ་རྒྱག་ནས་དགྲ་བོ་བཏུལ་རེད་ཟེར་གི་དགྲ་བོ་དེ་སུ་ཆགས་བསྡད་ཡོད་རེད་ཟེར་ན། དེ་མནའ་མ་ལོང་འགྲོ་མཁན་མནའ་མ་གཉིས་པ་ལོང་མཁན་དེ་བདུད་རི་སྣང་སྲིད་ཟེར་མཁན་མི་ཚང་དེ་ཆགས་བསྡད། བདུད་རི་སྣང་སྲིད་ཟེར་མཁན་དེ་མི་ཚང་ཆུང་ཤོས་མ་རེད། དེ་མི་ཚང་ཆེན་པོ་རེད་ཤག་ཁོ་ཡོད་ས་དེ་ཆུ་གཙང་པོ་གི་ཚུར་ཕྱོགས་ང་ཚོ་ཡོད་ས་ཕྱོགས་དེ་རེད། དེ་ནས་གྲོང་པ་མི་ཚང་90་ཟེར་གཅིག་གི་ད་མགོ་ལ་བསྡད་མཁན་གྱི་དཔོན་པོ་ཅིག་ཟེར་དགོས་ཡོད་ན་གྲོང་དཔོན་ཅིག་རེད་ཤག་དེ་ནས་རྒྱུ་ནོར་རྫས་ཡོང་མཁན་དེ་ནས་དཔའ་བློ་ཁོག་ཡོང་མཁན་མི་ཅིག་རེད་ཤག་མི་ཚང་གི་མིང་དེ་ལ་བདུད་རི་སྣང་སྲིད། དེ་ཡོད་ས་དེ་བེ་རི་གྲོང་པའི་གི་ཕར་ཕྱོགས་དེ་ནས་ཡར་ལ་ལུང་པ་ཆུང་ཆུང་ཅིག་དེ་ནས་ཡར་ཙམ་འགྲོ་ན་བདུད་རི་སྣང་སྲིད་ཟེར་ནས་ཁང་པ་དེ་ཚོ་ད་མི་ཐུབ་མི་གི་རྗེས་ཤི་ཐུབ་ལོག་མེད་རྗེས་ན་ཁང་པ་དེ་ཚོ་ལྷག་དེ་ཡིན་ན་ཁང་པ་དེ་གནའ་སྔ་མ་ད་ལོ་1000་ཡས་མས་སྔའི་ཁང་པ་དེ་ཡིན་མིན་མི་ཤེས། ཡང་དེ་མི་ཚང་གཞན་དག་ཤུལ་འཛིན་ཡོད་ན་མེད་ན་མི་ཤེས། ཨོ་དེ་མི་ཚང་དེ་ཆགས་དེར། དེ་མི་ཚང་དེ་བྱས་ས་ཨ་ནི་མནའ་མ་ལོང་འགྲོ་དུས་སྐབས་ལ་དེ་ནས་རྒྱལ་དབང་ཀརྨ་པ་དེ་སྲིད་ཆེན་པོ་ད་ལྟའི་ཆ་ནས་ག་རེ་ཟེར་དགོས་རེད། སེམས་ཀྱིས་མ་བཟོད་ནས་ཕར་བློ་མ་བདེ་ནས་ད་དེ་ནས་མཐུ་རྒྱག་རེད་ཟེར། དེ་ནས་འདིའི་མཐུ་རྒྱག་ནས་དེ་ནས་དགྲ་བོ་དེ་བཏུལ་བཞག་རེད་ཟེར་ཏེ། ཁོ་དེ་དུས་སྐབས་ལ་དེ་འགྲོ་དགོས་ཟེར། དཀར་མཛེས་འགྲོ་དགོས་ཟེར། དཀར་མཛེས་དེ་དེ་དུས་ནས་རྒྱ་བོད་ཧོར་སོག་གང་ག་གི་ཚོང་རྒྱག་ས་དང་ས་ཆ་ལྟེ་གནས་ཆེན་པོ་ཆགས། རྟ་བྱས་ནས་དེ་སོང་། དེ་ནས་ཡར་ཡོང་དུས་སྐབས་ལ་ངའི་གྲོང་པ་ས་ཡར་མ་སླེབས་ཀྱི་འོག་དེ་ལ་དོ་དགོང་གྲོང་པ་ཟེར་མཁན་ཅིག་ཡོད་རེད། དོ་དགོང་གྲོང་པ་ཟེར་མཁན་དེ་རི་གཅིག་གི་མཐའ་ནས་ཕར་ཆགས་རེད། མི་ཚང་ཕལ་ཆེར་རྒྱལ་གི་སྐྱ་ཁ་མ་གཏོགས་ཡོང་གི་མ་རེད། རི་གཅིག་གི་མཐའ་ནས་ཕར་ཐང་ཁ་ཤོར་བ་ནང་བཞིན་བྱས་ནས་ཆགས་ཡོད་དུས་སྐབས་ལ་རྒྱང་ནས་ལྟ་དུས་སྐབས་ལ་གྲོང་པ་ཆེན་པོ་འདྲ་ཅིག་ཚོར་གི་རེད། གྲོང་པ་མི་ཁ་ཤས་མ་གཏོགས་ཡོད་མ་རེད་དེ། ཁ་ཤས་ཡོད་པ་དེ་གང་ག་དེ་རེད། མི་ཚང་རྦད་དེ་ད་དེ་རིང་སང་ཉིན་བར་དུ་དོ་དགོང་ཤར་ཕྱོགས་སུ་ཟེར་གི་འདུག་དོ་དགོང་ནུབ་ཕྱོགས་སུ་ཟེར་གི་འདུག་དོ་དགོང་སྟག་སུ་འདུག་དོ་དགོང་ཞག་སུ་འདུག་རྒྱུ་ཆེ་རིན་ཆེན་ཟེར་བློ་ཁོག་ཆེ་རིན་ཆེན་ཟེར་དཔེ་སྐད་གྲགས་འོང་མཁན་གྲོང་པ་ཅིག་འོ་ཁོ་དེ་ནས་ཡར་རྟ་བྱས་ནས་ཡོང་དུས་སྐབས་ལ་རྟ་འདྲོགས་ནས་རྟ་གིས་བདའ་ནས་བསད་འདུག་ཨ། རྟ་གིས་བདའ་ནས་བསད་པ་དང་ཁོང་ཚོ་ནང་བ་ད་དེ་ཕ་ཤེས་འབའ་གི་ང་ཚོ་ཁོང་ཚོ་གི་མཐུ་རྒྱག་ཡིན་གྱི་རེད་ཟེར་ནས་དེ་ནས་སྐྲག་སྟེ་བྱས། དེ་ནས་ཁོང་ཚོའི་ཚུར་ལ་དགྲ་དམག་རྒྱག་གི་བསམ་བློ་རྩ་ནས་གཏོང་མི་འདུག་དགོངས་དག་ཐུགས་བདེ་ཟེར་ནས་ཚུར་ལ་དགོངས་དག་ཐུགས་བདེ་ཞུ་འདུག་དགོངས་དག་ཐུགས་བདེ་ཞུ་བ་དེ་ལ་བརྟེན་ནས་དེ་ནས་བཟུང་བ་ཁོང་ཚོ་ནང་ལོགས་ལ་ད་ཅི་དེ་འདྲའི་གི་སྐྱེས་པ་ཞེ་དྲག་ག་གེ་ཅིག་མ་བྱུང་ཚེ་མ་བྱུང་བས་ཟེར་ན་དེ་མི་རྒྱུད་དེ་མུ་མཐུད་ནས་མ་བྱུང་བར་ད་དེ་མི་རྒྱུད་དེ་ད་ག་རང་ཡིན་མིན་མི་ཤེས་མ། ད་ངེད་ཀྱི་མི་ཐོག་གོང་མའི་གོང་མའི་སྐབས་ནས་བདུད་རི་སྣང་སྲིད་མི་ཚང་དེ་ཡོད་ལ། ཡ་བ་དེ་ག་རེ་བྱས་ན་གོ་རེད། ཁོང་ཚོ་ད་དུང་མི་ཚང་ཆེན་པོ་རེད་ཤག་མི་ཚང་ཡ་རབས་སྤུས་དག་དེ་འདྲ་རེད་ཤག་མི་ཆེ་ནི་མི་ལ་མིང་ཡོང་གི་དེ་ལ་ཚོང་ཡོང་གི་དེ་འདྲ་རེད་ཤག་དེ་ནས་ངེད་ཀྱི་ ད་མི་ཐོག་གོང་མ་གོང་མ་དེ་འདྲས་ཀྱི་སྐབས་ལ་ཁོང་ཚོའི་ནང་དེ་ཚོང་རྒྱག་དེ་ནས་ཏོག་ཙམ་ཅིག་ཚོང་མ་རྩ་བསྡད་ནས་ད་ཅིག་གར་མི་ཚོགས་དེ་མར་འགྲོ་བའི་སྐབས་རེད་ཁྱི། དེའི་སྐབས་ཁོང་ཚོ་མི་ཚོགས་ཀྱི་མིང་དེ་ལ་མཐུ་སྟོབས་དཔག་བསམ་ཟེར་མཁན་ཅིག་ཡོད། ངས་ཧ་གོ་ཡ་ག་རེ་རེད་ཟེར་ན། མཐུ་སྟོབས་དཔག་བསམ་གྱི་ད་ཚོང་དེ་ཚོ་ཏོག་ཙམ་ཡག་པོ་མ་བྱུང་ནས་ང་ཚོ་ནང་ནས་བུ་ལོན་བཟོ་འདུག་བུ་ལོན་བཟོ་ཡ་གི་གཏའ་མ་ལ་རི་གི་སྒང་ལ་ཞི་བཟང་མགོ་ཟེར་མཁན་ཞིང་ཁ་ཁ་ཤས་ཡོད། དེ་ང་ཚོ་ལ་གཏའ་མ་བཟོས་འདུག་དེའི་ཡིག་ཆ་དེ་ང་ཚོ་ད་དུང་ཉར་ནས་བསྡད་འདུག་འོ་དེའི་ནང་ལོགས་ལ་དེ་ནས་བུ་ལོན་དེ་ཚོ་བུ་ལོན་དེ་ཐོག་སྤྲད་མ་ཐུབ་ན་ཞིང་གཏའ་མ་རང་འཇགས་བཞག་གི་ཡིན། འདི་རུ་ནང་སོ་དེ་ནས་མཐུ་སྟོབས་དཔག་བསམ་ནས་ཟེར་ནས་ཡི་གེ་བྲིས་ནས་བཞག་ངས་དེ་ཚོ་ཧ་གོ་ཡ་རྒྱུ་མཚན་དེ་རེད། དེ་ནི་མི་ཚང་དེ་ཆུང་ཆུང་མ་རེད། ཆེན་པོ་རེད། ད་དེ་འདྲའི་ཆགས་ཚར་བའི་རྗེས་ལ་ད་རྗེས་མ་མཐུ་སྟོབས་དཔག་བསམ་དེ་ཚོ་གྲོངས་ནས་བུ་མོ་གཅིག་ཡོད། ད་དེ་གཅིག་པོ་གིས་མི་ཚང་ནང་དེ་ཟིན་ཐུབ་པ་མ་རེད། དེ་མར་ཡོང་ཅིག་ཁོང་ཚོ་མི་ཚང་གི་གཉེན་ཚན་གང་ག་ཆེན་པོ་རྐྱང་རྐྱང་རེད། དེ་ནས་མར་བུ་མོ་དེ་མར་ཡོང་ནས་སྐ་རགས་ཞིང་ང་ཟེར་མཁན་ཅིག་ཡོད། སྐ་རགས་ཞིང་ང་ཟེར་མཁན་དེ་ཚོ་དེ་རེད། གོང་ས་སྐྱབས་མགོན་བློ་བཟང་ཚེ་རིང་བསྟན་པའི་རྒྱལ་མཚན་སྐུ་ཕྲེང་དང་པོ་དེ་གི་སྐུ་ཕྲེང་གསུམ་པ་འཁྲུངས་ས་གི་ནང་རེད། མི་གི་སྐུ་དྲག་ཆེན་པོ་དེ་རེད། ཁམས་ཕྱོགས། ཨོ་དེ་ཚོ་ནང་ལ་ཡ་བུ་མོ་དེ་བསྡད། དེ་གི་བུ་དེ་ལ་སྐལ་བཟང་། ངས་མདོ་སྒོ་མིང་ཤེས་འདུག་ད་ལྟ་མིང་མི་ཤེས། སྐལ་བཟང་སྟོབས་ཆེ་ཡོད་གོ་ཅིག་ཟེར་ནས། འབྲས་སྤུངས་ལ་བཞུགས། ཨ་ནི་རྗེས་མ་རྒྱ་གར་ལ་ཚུར་ཡོང་། ཕྱིས་སུ་ཡི་གེ་ཀ་བློན་སྦུག་ཡི་གེ་བསྡད། ཡི་གེ་གྲོངས་ཟེར། ཨོ་བྱས་ཙང་འདི་རུ་ནང་སོ་ཟེར་མཁན་མི་ཚང་དེ་དེའི་བར་དུ་མ་གཏོགས་ལོ་རྒྱུས་ཡོང་མཁན་ཅིག་རེད། བྱས་ཙང་ཁོང་གིས་འདི་དགྲ་བོ་བཏུལ་ཟེར་གི་དགྲ་བོ་དེ་དེའི་མི་ཚང་དེ་རེད། དེ་ཚོ་གསལ་པོ་གསལ་རྐྱང་འོ་ལ་རེད། དེ་ནས་ད་དེའི་རྗེས་ལ་དགུང་ལོ་16་སྐབས་ལ་ག་རེ་ཆགས་འདུག་ཟེར་ན། དེ་ནས་དེ་བཟོ་བྱ། རབ་ཏུ་ཞུགས་ཤིང་། རབ་ཏུ་ཞུགས་དགོས་ཡ་གི་རྒྱུ་རྐྱེན་དེ་བྱས་ཙང་ད་ཅིག་ན་དེ་ག་རེ་ཟེར། ཆོས་ཉན་རྟོགས་པ་དེ་ཡག་པོ་བྱུང་ཡོད་མ་རེད། དེ་ཚོ་དང་དགྲ་བསགས། དེ་ནས་ཨ་འདྲ་ཆགས་ཚར། དེ་ནས་རབ་ཏུ་ཞུགས་ཤག་རབ་ཏུ་ཞུགས་ཡ་ཞུགས་ས་དེ་ག་པར་ཞུགས་རེད་ཟེར་ན། དེ་ནས་སྐ་རགས་རྡོ་རྗེ་གདན་གྱི། འོ་ཡ། འོ་ཡ། ད་ངས་སྐར་མ་5་ག་རེ་གདོང་རྒྱག་ད་མང་ཆེ་ཤི་ཚར་སོང་། དེ་ནས་རབ་ཏུ་ཞུགས་ས་དེ་དེ་རེད་ཤག་སྐ་རགས་སྤྲེའུ་མཆོག་གི་བླ་མ་ཟེར། སྤྲེའུ་མཆོག་གི་བླ་མ་དེ་བླ་མ་ཆུང་ཆུང་ཞིག་རེད་མི་འདུག་དེ་ལ་ཆུ་ལུ་ཆུ་གི་བླ་མ་ཅིག་མ་རེད། ང་ཚོའི་ལུང་ཆུ་ནང་གི་དཔོན་ཆུང་། རྒན་ཆུང་ནང་གི་བླ་ཆུང་ཟེར་མཁན་དེ་འདྲས་རེད་མི་འདུག་དབུས་ཉི་མ་ལྷ་ས་ལ་སོང་བྱས་རྔོག་བློ་ལྡན་ཤེས་རབ་ནས་ད་ལྷོ་རྒྱུད་གལ་ཆེ་ཤོས་དེ་འདྲ་རེད་ཤག་འདི་གལ་ཆེ་ཤོས་བཤད་ན་འདི་གི་བུ་སྟོན་ཐམས་ཅད་མཁྱེན་པའི་གི་ཆོས་འབྱུང་ནང་ལ་ཡིན་ན་རེད། དཔའ་བོ་གཙུག་ལག་ཕྲེང་བའི་གི་འདུལ་བའི་ཆོས་འབྱུང་ནང་ལ་ཡིན་ན་རེད། པཎ་ཆེན་བསོད་ནམས་གྲགས་པའི་འདུལ་བའི་ཆོས་འབྱུང་། འདུལ་བའི་ཆོས་འབྱུང་ཅིག་ཡིན་ནི་རྫུན་པ་ཅིག་ལ་ཁོང་གི་མཚན་ཐོན་གི་རེད། དེ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། དབུས་ནས་ལ་ད་སྨན་འདི་ལེན་ཡག་གི་ཆེད་དུ་ཁམས་ནས་མར་འགྲོ་མཁན་མང་པོ་སུ་གི་ནང་ནས་འགྲོ་ས་ཡོད་ན་མེད་ན་ཅིག་འདི་ཆགས་བསྡད་དེ་གི་སྤྲེའུ་མཆོག་གི་བླ་མ་ཟེར། སྤྲེའུ་ལུང་པ་ནི་སྔས་མ་དཔའ་བོ་དང་དེ་འདྲའི་མང་པོ་བྱུང་བ་ཟེར། ད་མཁས་པ་དང་གྲགས་ཆེ་ཤོས་གཉིས་སུ་བྱུང་ཡོད་ཟེར་ན། སྤྲེའུ་མཆོག་གི་བླ་མ་ཟེར་བ་དང་སྤྲེའུ་ལོ་ཙཱ་བ་ཤེས་རབ་དཔལ་ཟེར་མཁན་གཉིས་བྱུང་ལ། སྤྲེའུ་ལོ་ཙཱ་བ་ཤེས་རབ་དཔལ་ཟེར་མཁན་དེ་ཡིན་ན་ང་ཚོ་བཀའ་མདོ་རྒྱུད་བསྟན་བཅོས་བོད་སྐད་དུ་ཚུར་བསྒྱུར་མཁན་གྱི་ལོ་ཙཱ་བ་དེ་ང་ཚོ་གྲངས་ཀ་ར་ད་ས་ཡིག་ཐོག་ཡོད་མཁན་བྱས་ན་ལོ་ཙཱ་བ་220་རྩ་ཁ་ཤས་འདུག་དེའི་ནང་ལོགས་ནས་སྤྲེའུ་ཁམས་པ་ཡིན་མཁན་རྐང་གཅིག་མ་གཏོགས་ཡོད་མ་རེད། དེ་ཨ་ནི་སྤྲེའུ་ལོ་ཙཱ་བ་ཟེར་མཁན་དེ་རེད། འོ་དེ་དུ་ད་སྤྲེའུ་མཆོག་གི་བླ་མ་ཟེར་མཁན་དེ་ད་སྤྲེའུ་ནང་ལ་ད་སྔ་རག་གི་ད་རྗེ་དེ་ཚེ་ཆེན་པོ་མ་ཤི་བའི་སྔོན་ལ་ད་ཉི་མ་དང་ཟླ་བ་གི་བཟོ་འདྲ་པོ་ཅིག་རེད། ད་དེ་ཚོ་ལོ་རྒྱུས་ཤེས་ས་བོ་ཞིག་ལོ་ར་ས་མ་རེད་དེ། དེ་ནས་རྒྱལ་དབང་ཀརྨ་པ་དེ་ཚེ་ཆེན་པོ་འཁྲུངས་ས་གི་ས་གནས་ངོ་སྤྲོད་དང་སྤུ་གུ་ཆུང་ཆུང་གི་ངོ་སྤྲོད་དེ་དང་འབྲེལ་ནས། ད་ཁོང་སྐུ་ཚེ་གཅིག་ལ་ཕ་ཡུལ་ལུང་པ་ནང་ལོགས་ལ་ཐེངས་མ་གསུམ་ཕེབས་ཡོད་རེད། ཐེངས་མ་གཉིས་ཕེབས། ཐེངས་མ་དང་པོ་དེ་ད་གིན་ཞུ་བ་ནང་བཞིན་གྱི་དགུང་ལོ་53་སྐབས་ལ་གཅིག་ཕེབས་བྱས་ནས། དེ་དུས་ལ་དེ་ནས་ཁོ་རང་སྔས་མ་སྤུ་གུ་ཆུང་ཆུང་སྐབས་ལ་འཁྲུངས་ས་གི་ས་ཆ་དེ་ལ་མཆོད་རྟེན་ར་རྒྱག་ལྷ་ཁང་རྒྱག་དེ་ལ་དཀོན་གཉེར་བཞག་དེ་འདྲ་བྱས་ནས་སོང་རེད། དེ་ནས་གཉིས་པ་དེ་ཕལ་ཆེར་དགུང་ལོ་74་སྐབས་ཡིན་པ་ཡོད་བསམ་པ་ཡོད། དེ་དེ་མར་གཅིག་ཕེབས། དེ་མར་ཕེབས་ནས་ལ་ལོ་གཅིག་དང་ཟླ་བ་6་ཙམ་ཞིག་བཞུགས་ཡོད། དེ་དེ་ཡང་ལུང་པའི་ནང་ལོགས་ལ་དམག་འཁྲུག་འདུམ་དེ་འདྲས་བྱས་པ་རེད། དེ་ནས་ད་ལྟ་གི་མཆོད་རྟེན་དེའི་གི་ནང་ལོགས་ལ་ཨ་ནི་ཅ་ལག་རྩ་ཆེན་པོ་ག་ཚོད་ཡོད་མེད་དང་། མཆོད་རྟེན་དེ་ད་ལྟ་ལྷག་འདུག་དེའི་གི་ནང་ལོགས་དེ་ནས་ག་རེ་ཟེར་དགོས་རེད། ལྷ་ཁང་དེ་ནང་ལ་སྐུ་གསུང་ཐུགས་རྟེན་ག་ཚོད་བཞེངས་མེད་དེ་ཚོ་ང་པར་རིས་དེ་ཚོ་ཡོད་འདུག་ད་དེ་རིང་ང་ཚོ་བལྟས་ཐུབ་མ་སོང་། དགོངས་སེལ་ཞུ་གི་ཡིན་ཏེ། དེ་ནས་ངས་སྐད་ཆ་བཤད་ས་དེ་འདྲ་ཞིག་ཤོག་མཐའ་དོན་དེ་ལ་ག་རེ་ཞུ་གི་ཡོད་ཟེར་ན། ང་ཚོས་དེ་འདྲ་ བླ་མ་དང་སློབ་མ་སྐུ་དངོས་སུ་ད་གང་མགྱོགས་མགྱོགས་མཇལ་ཐུབ་ཡག་གི་ང་ཚོ་གི་དེ་ནས་ཐུགས་བཞེད་མེད་ལོ་དེ་ག་དུས་ཡིན་ན་གང་མགྱོགས་མགྱོགས་ཅིག་ལ་འགྲོ་ཐུབ་ཡག་གི་གསོལ་བ་མེད་ལོ་ལྟ་གི་རྣམ་པ་ཚོ་དེ་གསོལ་བ་མེད་ལོ་དེ་ག་དུས་ཡིན་ན་ལྟ་རོགས་གྱིས་ཟེར་ནས་ཞུ་བ་ཡིན། ཐུགས་རྗེ་ཆེ། ལགས་སོ། དེ་ནས་ད་ལྟ་ད་མཁས་དབང་མི་རི་འཇིགས་མེད་མཆོག་ནས་ད་ལྟ་དུས་གསུམ་མཁྱེན་པའི་གི་དང་འབྲེལ་བའི་གི་ཨ་ནི་འཁྲུངས་ཡུལ་ལ་སོགས་པ་ག་རེ་ཡིན་མིན་དེ་ཅིག་ཁོང་གི་ལོ་རྒྱུས་ཀྱི་རྒྱབ་ལྗོངས་དང་། དེ་ག་ནང་བཞིན་གྱི་ལུང་རིགས། དེ་ག་ནང་བཞིན་གྱི་དེ་ཙམ་དུ་མ་ཚད་པའི་ད་ཁོང་རིགས་ཀྱི་མཐོང་ཆོས་མངོན་སུམ་དུ་ཡང་མཐོང་ཆོས་མྱོང་འགྱུར་གྱི་གནས་ཚུལ་ག་རེ་ཡིན་མིན་དེ་འདུག་སེ་མ་ང་ཚོ་འདུས་མང་དང་བཅས་པ་ཐམས་ཅད་ལ་ཡང་གསལ་གསལ་ཐིག་ཐིག་ཞིག་འདུག་སེ་གསུངས་གནང་སོང་། དེ་ལ་ཡང་དེ་ང་ཚོ་འདི་ནས་འདུས་མང་དང་བཅས་པ་ཐམས་ཅད་ལ་ཡང་ཐམས་ཅད་ཀྱིས་ད་ཚབ་ཞུས་ནས་བཀའ་དྲིན་བླ་མེད་དུ་ཆེ་ཞུ་བ་དང་། དེ་ག་ནང་བཞིན་ད་དགེ་བཤེས་མཆོག་ཕ་གི་ལ་དངོས་གནས་མཛད་འཕྲིན་ཧ་ཅང་གི་རྒྱ་ཆེན་པོ་རེད་མཐོ་སློབ་ལ། དེ་ཡིན་དུས་ཨ་ནི་དེ་ད་རེས་དེ་ང་ཚོ་འདི་ནས་ཡ་གོ་སྒྲིག་ཚོགས་པ་གིས་ཐུགས་ཞུས་པ་ནང་བཞིན་གྱི་རེ་སྐུལ་ཞུས་པ་ནང་བཞིན་གྱི་འདུར་ལ་ཡ་དངོས་སུ་ཅིག་ཁོང་རིགས་ཀྱི་ད་ཕྱག་ལས་མང་པོ་ཅིག་ཆེ་བཞག་དང་ཆུང་འགྱུར་བྱས་ནས་འདིར་ཡ་ཅིག་ཐུགས་བརྩེ་བ་ཆེན་པོ་དགོངས་ནས་འདིར་ཕེབས་པ་འདི་ལ་ཅིག་ང་ཚོ་གི་འདུས་མང་དང་བཅས་པ་ཐམས་ཅད་ལ་ཡ་ཨ་ནི་ཐུགས་སུ་དགོངས་པ་བཞེས་པའི་གནང་ཕེབས་པ་འདི་ལ་བཀའ་དྲིན་བླ་མེད་དུ་ཆེ་ཟེར་ནས་སླར་ཡང་ཐུགས་སུ་ཞུ་ཡིན་བསྡད་སོང་། དེ་ཡིན་དུས་ད་ཕལ་ཆེར་ད་དགེ་བཤེས་ཀྱིས་ད་ལྟ་དུས་ཚོད་དེ་གསུང་བཤད་དུས་ཚོད་དེ་ཡང་ཏག་ཏག་སྒང་ལ་ཡང་ཐུགས་སུ་བཞག་ཐུབ་སོང་། དེ་ཡིན་པ་སོང་ཙང་ཐུགས་སུ་ཆེ། དེ་ནས་ད་ལྟ་ཕལ་ཆེར་ད་སྔ་དྲོ་གི་ཆོས་ཐུན་དེ་དེ་ཙམ་གྱི་ཤར་དུས་ཚོད་ཁོ་རང་གི་དེ་ཕལ་ཆེར་ཟིན་ཚར་བ་འདྲ་ཞིག་རེད་ཤག་དེ་ཡིན་དུས་ད་རྣམ་པ་ལྷན་རྒྱས་ཕལ་ཆེར་ཅིག་སྔར་ཐོས་མ་མྱོང་བ་དང་སྔར་གོ་མ་མྱོང་བ་ཅིག་ཤེས་བྱ་གསར་པ་མང་པོ་ཅིག་བརྒྱ་ཆ་100་དེ་སུ་ཡང་གོ་ཡོད་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ད་ཅིག་གཙོ་བོ་དེ་ང་ཚོ་བྱུང་བ་རིག་པ་དེ་རེད་འདུག་བ། དེའི་ནང་ནས་ད་ལྟ་དེ་ད་དཔེ་དུས་གསུམ་མཁྱེན་པའི་གི་བྱུང་བ་རིག་པའི་ཟེར་དགོས་རེད་པ། ད་ལོ་རྒྱུས་འདི་ག་འདྲ་ཡིན་མིན་ཟེར་ཅིག་དེ་ཡིན་པ་ད་རྒྱལ་དབང་མཆོག་གིས་ཡང་ཅིག་བཀའ་བརྒྱུད་དགུན་ཆོས་སྐབས་སུ་ལ་ཡང་ཐུགས་སུ་བཞག་དགོས་ཡ་དམིགས་ཡུལ་གཙོ་བོ་དེ་ཅིག་ད་ལྟ་ཡ་ད་ཅིག་དུས་རབས་གསར་པའི་གི་ནང་ལ་ཡ་སྡིངས་ཆ་སྒང་ལ་ཅིག་ཡ་ཨ་ནི་ཆོས་བརྒྱུད་ཁག་གཞན་དང་མཁས་དབང་གཞན་དག་དང་མཉམ་དུ་ལ་ཡ་དཔུང་པ་མཉམ་གཤིབ་ཀྱི་ཐོག་ནས་དེ་འདྲའི་འགྲོ་དགོས་ཡོད་ན་ད་བརྒྱ་ཆ་100་ང་ཚོ་ག་རེ་ཟེར་ན་བྱུང་བ་རིག་པ་དེ་ད་དེ་རིང་ཁ་སང་ཧ་ཅང་གི་རྩ་ཆེན་ཅིག་གནད་ལ་འཁེལ་བསྡད་ཡོད་རེད། དེ་ཡིན་པ་སོང་ཙང་བྱུང་བ་རིག་པ་དེ་ཅིག་ཞེ་དྲག་ཡག་པོ་ཅིག་མཁྱེན་གྱི་མེད་པ་ཡིན་ན་ཨ་ནི་སྤྱི་ཚོགས་སྡིངས་ཆ་སྒང་ལ་ཡ་ཕར་ཕྱིན་ནས་སྤོབས་པ་ཆེན་པོའི་སྒོ་ནས་བཤད་ཐུབ་པ་དེ་ཨ་ནི་འདུག་ཟེར་ནས་ཕལ་ཆེར་ཡོང་ཐུབ་ཡོད་མ་རེད། དེ་རིང་ཁ་སང་གི་དུས་ཚོད་དེ་ལ། དེ་འདྲ་ཡིན་པ་སོང་ཙང་སྤྱིར་བཏང་ང་ཚོ་བཤད་གྲྭ་ཁག་ནང་ལ་བྱུང་བ་རིག་པ་དེ་ཧ་ཅང་གི་ད་ཅིག་སློབ་ཚན་ནང་ལ་བཞག་མེད་པ་དེ་རེད། ད་ཅིག་ད་རུམ་བཏེག་ཡ་ཤྲཱི་ནཱ་ལེནྡྲ་སྔ་མ་ཐུགས་སུ་ཡོད་པ་རེད། ད་དེ་མིན་བཤད་གྲྭ་གཞན་དག་ཁག་ལ་ད་ལྟ་ཡོད་པ་དེ་སྤྱིར་བཏང་ཧ་གོ་མེད། ངས་ད་ལྟ་དེ་ཡིན་པ་སོང་མཐའ་གཅིག་ཏུ་ཡོད་མེད་གས་ཞུ་ཐུབ་ཡས་ཟེར་མི་འདུག་དེ་ཡིན་ན་ཡང་ད་ཅིག་རྒྱལ་དབང་མཆོག་གིས་ཏོག་ཙམ་ཅིག་ཐུགས་གཤིས་རླབས་ཆེན་དེ་ཐུགས་སུ་ནས་ཡ་ཅིག་གནང་བ་མེད་འགྲོ་བསམ་བསམ་འདྲ་ཞིག་དེ་ཡིན་པ་སོང་ཙང་དེ་ཚོ་ལ་ཡང་ང་ཚོ་ཡ་དོ་སྣང་གནང་དགོས་ཡ། ང་ཚོ་ལ་ཡ་ད་བར་སྟོང་སྟོང་པ་ཆགས་ཡོད་པ་དེ་ད་ལྟ་ད་ཅིག་གཞུང་ཆེན་ཁག་ལ་ཡ་སྤྱིར་བཏང་སློབ་གཉེར་གནང་གི་ཡོད་རེད། དེ་ཡིན་ན་ཡང་ད་བར་སྟོང་གི་སྟོང་ཆ་དེ་ད་བྱུང་བ་རིག་པ་དེ་ཚོ་ཏོག་ཙམ་བར་སྟོང་སྟོང་པ་མང་པོ་ཅིག་ལྷག་བསྡད་ཡོད་རེད་ང་ཚོ།